དཔེར་ན་ང་ཚོ་དགོངས་པ་བཞེས་ཨ། དཔེར་ན། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་ཕར་བཞག་ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡ་ད་རིང་ཉིན་ཞག་ང་ཚོ་རྩིས་རྒྱབ་པའི་ཁ་ཐུག་ལ་ཡ། དུང་ཕྱུར་80་ཙམ་ཞིག་ཡོད་ཞེས་བྱས་ད་ལོན་པར་བཤད་བྱས། ཧང་སང་སང་རེ་བྱས་ཅིག་ད་གང་ག་ཁྱབ་བསྒྲགས་རེ་ཞིག་བཏང་སོང་ཨ། ཧོབ་ཏེ་ག་ལ་དེ་ག་ཚོད་ཅིག་ལོན་འདུག་རེ་བྱས་འདི་བྱས་འདི་ད། ད་དུང་ཕྱུར་80་ཐམ་པའི་ནད་ན་ཚས་མཚོན་པའི་ཟག་བཅས་ཀྱི་སྡུག་བསྔལ། ད་ང་རང་སྡུག་བསྔལ་གྱི་རིགས་མཐའ་དག་ལོག་གང་ང་རང་མགོ་ལ་སྨིན་པ་ཤོག་ཟེར་ལབ་ཡིན་འདི་ད། གལ་སྲིད་ཅིག་སྨིན་ག་བྱས་ན་ག་འདྲ་བྱེད་ས་རེད། ཨོ་སྨིན་ག་བྱེད་ཚེ་ཁྱད་མཚར་ཆགས་སོང་ཟེར་བྱས་ན་ད་སེམས་ཀྱི་གཏིང་ནས་ཆགས་ཀྱི་ཡོད་མ་རེད་ད། ད་ག་སེ་ཁྲག་གི་ཡོད་རེད། ད་ད་ཉིད་པི་ཀི་གཅིག་གི་འོ་དེ་འོ་དེ་ཡོང་གི་ཡོད་ཙང་། གཅིག་སྨིན་རོགས་བྱས་ན་བསམ་བསམ་བསམ་ཞེ་པོ་ཅིག་གལ་སྲིད་སྨིན་ག་བྱས་ཤིང་ཟེར་ཅིག་དེ་སྐྱབས་དེ་དྲི་བ་ཅིག་སླེབས་ཡིན་ན། ཨོ་ཨ་ནི་ང་དཔེ་བསགས་མ་རེད་ཟེར་ཅིག་དེ་ཡོང་ཡག་དེ་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་མགོ་ཐོན་མ་ནས་བསམ་བློ་གཏོང་། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཕན་ཡོན་མགོ་ཐོན་མ་ནས་བསམ་བློ་གཏོང་ཤེས་ན་ད་ང་ག་རེ་བྱས་ན་བྱས་ཟེར་དེ་དུས་བཟོས་ཚར། ད་ནི་གཉིས་ལ་ཡིན་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་བློ་ཞེ་པོ་བཏང་ཚར་ཐུབ་པ། ད་ཁོ་གོ་བཅག་ཞེ་པོ་ཅིག་རག་ཚར་རེད། ག་རེ་བྱས་ན་བྱས། ང་མི་གཅིག་རེད། ག་རེ་བྱས་ན་བྱས་ཟེར། འོ་དེ་རིགས་སོང་ད་མཚམས་མཚམས་ཡང་བལྟས་བལྟས་ཚེ་སེམས་ཤུགས་ཆེན་པོ་དེ་ནས་ཨ་ནི་སུ་དོན་དུ་བསམ་སྟངས་དུ་འོ་སྐྱེས་དོན་གྱི་ཞེ་པོ་སྐྱེས་སོང་ང་། དོན་གྱི་དངོས་གནས་དཔེ་པར་མ་ཆགས་སོང་ང་། ཞེ་པོ་སྐྱེས་སོང་ས། མཚམས་མཚམས་དུ་བལྟས་བལྟས་ཚེ་ཡོང་གི་འདུག་ང་མི་གཅིག་རེད་ག་གེ་མི་འདུག་ག་འོ་དེ་འདྲས་ཀྱི་གཅིག་ད། རྒྱབ་ལོགས་སྤུན་ནས་གཅིག་ཡང་ཚེ་ཁོ་ཐོག་མ་མེད་པ་ནས་བདག་ལ་ཆགས་པའི་ཆགས་པ་བྱས་ནས་བདག་ལྟ་བདག་ཆགས་བྱས་ནས་གཅིག་སླེབས་བསྡད་ཀྱི་ཡོད་ཙང་དེའི་ཤུགས་རུ་ཅིག་ད། དེའི་གཅིག་གི་མ་ཡིན་ག་སུ་བྱེད་བྱས་གཅིག་པུ་དེ་ཕར་བཀག་འགྲོ་དུས་ཤུགས་མ་ཐུག་གི་ངས་ག་ལ་གཅིག་བྱས་མ་ངོ་སང་དེ་འདྲས་ཀྱི་ང་ལ་དམིགས་པའི་བརྩེ་བ་ང་ལ་དམིགས་པའི་ཤ་ཚ་ང་ལ་ཆགས་པའི་ཆགས་པ་དེ་ལེན་ཡོང་ཡ་དེ་ག་རེ་ཕར་མེད་པ་བཟོས་ཚར་བ་ཟེར་དུས་དོན་གྱི་ཡི་གེ་དང་པོ་བདག་གཞན་མཉམ་པ་ཡིན། དེ་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་ཞེ་པོ་བསམ་བཏང་པ་ཡིན། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཕན་ཡོན་ཞེ་པོ་ཅིག་ཨ་ནི་དོན་གྱི་བདག་གཞན་གཉིས་བརྗེས་ཚར་ཡིན་པ། འོ་ས་བཅད་དེ་གའི་འགྲོ་དགོས་ད། དེ་མ་ཕྱིན་ན་ད་ལྟའི་དེ་ཤུགས་ཆུང་ཡོང་ཨ་ནི་འཁྲབ་ཤ་རེད་ཟེར། ད་ཁ་ཆག་པ་ཞིག་ཕར་བཤད་བཤད་ཟེར་མ་གཏོགས་ཅིག་དངོས་གནས་སེམས་ཀྱི་གཏིང་ནས་ཡོང་ཡག་དེ་དཀའ་ལས་ཁག་པོ་རེད། སེམས་ཀྱི་གཏིང་ནས་ཡོང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་གཅིག་གྲོགས་པོ་ནང་ཚར་གཅིག་གིས་ར་དུ་བ་དེ་མ་གཞན་དག་ཅིག་ལ་མ་མཐོང་གྲོགས་གཅིག་གི་འདུག་ན་གཅིག་གིས་ཀྱེ་ཟ་སོ་བྱིས་ལ་ཟི་ག་ཞིག་ཟེར་གི་འདུག་ན་ད་ག་ཟེར་རེད། རྐུབ་སྟེགས་ཟི་ག་ཞིག་ཟེར་རྩེད་མོ་གཉིས་རྒྱག་སོ་ཞིག་འདུག་ག་ད་པ་ཕ་ཨ་མས་སོ་ཞིག་མིག་ཆུ་གང་ཐེ་བོ་སྐྱེ་ཅིག་ད་སྐུ་མཁྱེན་ཟ་སོ་བྱེད་ཤོག་ཨ་ཞེས་ལབ་གི་འདུག་ན་སེམས་གཏིང་ནས་རེད་ད། སེམས་ཀྱི་གཏིང་ནས་རེད་ད། ད་དེ་ཏོག་ཙམ་ཁྱད་པར་འདུག་ག་ད་དེ་སྐྱིད་དེ་ཅིག་དེ་འདྲའི་བལྟས་བལྟས་ཚེ་ང་ཚོ་ཡོངས་གྲགས་ཅིག་རེད་པ་ད། ད་ངས་ཁ་སང་ཉིན་ང་ཚོ་ད་ལྟ་སྡུག་ཤོས་ནང་སྡུག་ཤོས་དེ་ཁྱེད་རང་ཚོ་རྒན་པ་ཚོས་ནས་དེ་འདྲ་རེད་ཤག་གཞོན་པ་ཚོ་ནས་དེ་འདྲ་རེད་ཤག་ལྷག་པར་དུ་རྒན་པ་ཚོས་རང་ཉིད་ཀྱིས་རང་ལ་བྱིན་གྱིས་བརླབས་ཟེར་ནས་བྱས་ནས་སོ་སོའི་དགེ་ཕྲུག་དེ་འོ་དེ་འདྲ་ཅིག་གང་ལ་བྱིན་གྱིས་བརླབས་ཀྱི་ཡོད་མ་རེད། བཟོ་ལྟ་བཟོ་ཀྱི་ཡོད་མ་རེད། ཁོ་དང་པོ་དགོན་པ་ལ་དང་པོ་ཡོང་དུས་ད་ཁོ་སྤུ་གུ་ཡག་པོ་ཡོད་རེད། སྤྱི་སེམས་ཆེན་པོ་ཡོད། ད་དགེ་རྒན་གྱིས་གཅིག་ལབ་གཉིས་ལབ་བཞག་ད་ཞོག་ལ་ནི་སྐད་ཏོག་ཙམ་སེམས་ནང་བཙུགས་གི་སྡོད་ལ། དེའི་ནང་ལ་ད་ཚོ་ཆེན་མོ་དུ་ཅིག་རག་གི་ད། ཨ་ནི་སོ་སོ་ཐག་ཡག་ཁོ་རེ་རྩིས་བརྒྱབ་ནས་སྤྱི་སེམས་ཁྱོན་ནས་མེད་པ་བྱས་བྱས། ད་དེ་དགོན་པ་སྐྱིད་པོ་དེ་སུས་བག་ལེབ་བརྒྱབ་བྱས་ཟས་དེ་ནས་ལ་ཅིག་དཔེ་ཅི་དེ་སྐད་རེག་སོ་བྱས་བྱས་ད་དེ་རེག་སོ་བྱས་ལ་རྩིས། གཞུག་གུ་དེ་སོ་སོ་ལ་གྲུབ་འབྲས་ཁྱོན་ནས་མ་ཐོབ་པ་བཟོས་བཞུགས་དང་། མི་ཕར་ཕྱོགས་དེ་འདྲ་བཟོས། ད་ནི་ང་ཚོ་དེ་འདྲ་མ་རེད་ཟེར་གྱི་ཡོད་རེད་པ་ད། བྱས་ཙང་ནམ་རྒྱུན་ང་ཚོས་ག་རེ་ཟེར་ལབ་འདོད་དོ། སངས་རྒྱས་པ་ད། ངའི་མགོ་ལ་ལོག་མ་ལོག་ད་མིང་ཆ་རག་མ་རག་བྱེད་འདོད་དོ། ངའི་མགོ་ལ་མ་ལོག་ལ་བྱུང་སངས་མ་རྒྱས་ནས་མ་རྒྱས་ཟེར་དེ་གང་ལས་འདོད་རེད་པ། བལྟས་ཚེ་བལྟས་ཚེ་ཅིག་མགོ་ལ་ལོག་པ་ལ་ག་རེ་རེད་ཁ་སང་དེ། དགེ་བཤེས་གླང་དར་མ་ཆེན་པོ་ལ་ཡང་ད་ལས་ན་སྤུ་གུ་རྩིས་སྤྲད་པ་རེད་དེ་ལགས་སོ་གསུངས་པ་མ་གཏོགས་ཅིག་གིས། ངའི་མིང་གི་རེད་རེད་ཅིག་ཅེས་ཅོག་རྙོག་ཁོ་ཉག་སྐུ་སུ་ཅི་མི་འདུག་གཞུག་གུ་སྤུ་གུ་ཕར་སྤྲོད་རོགས་ཞུས་སོ་དེ་ལགས་སོ་སྤྲད་ཤེས་མ་གཏོགས་ཅིག་གིས། ད་ད་དུང་བུ་དུ་སོས་པའི་ང་ཞྭ་མོ་འདྲེ་འདྲེ་གཡོག་ཆོག་དེ་དག་གི་ཉག་སྐུ་སུ་ག་གེ་ཅིག་ཡོད་མ་རེད། ད་གཏུག་བྱས་པའི་ཞུ་གཏུག་རྒྱབ་བྱས་ཅོག་རྙོག་ཁོ་སོ་ན་ག་གེ་ཅིག་དེའི་གླང་དར་མ་ཆེན་པོ། ད་ཚང་ས་བལྟས་བལྟས་ཚེ་ང་ཚོ་དེ་བསམ་བློ་གཏོང་དང་ཅིག་ཨ་ནི་ཆུང་ཆུང་དེ་འདྲ་རེད་པ་དེ་ག་རེ་རེད་དེ་ག་དེ་གི་མི་འདུག་ག་ཁོ་སེམས་ཀྱི་འཁྱེར་སོ་རེད་འདུག་ག་ང་ཚོ་ཉི་མ་ཆུང་ཆུང་སྒང་ལ་བསྡད་ཤོད་དུས་ད་དཔེར་ན་ང་འདྲ་པོ་ཆ་མཚོན་པ་ང་འོག་མ་ཡོད་མ་རེད། ང་སྤུ་གུ་དེ་ག་ཞིག་ནས་ཆུང་ཤོས། ངའི་ཅི་ཅོ་ཨ་ཅག་སྐྱ་མཉམ་མ་དུ་ཅུང་འོག་མ་ཡོད་མ་རེད། ཨ་ནི་ཡང་ཨ་ཅག་ཅི་ཅོ་གི་སྤུ་གུ་ཆུང་ཆུང་དེ་དུ་བ་སྐྱོ་ཅིག་ངའི་ཡོ་བ་ཅིག་མེད་གང་དུ་ཛ། ང་ཞུ་ཞུ་ཚེ་བྱས་ཅིག་ཤི་ད་ཤ་བ་ཞུ་ཅུང་ང་ས་ཅིག་ཅིག་ལ་ད་ནི་ཁོ་ར་དགའ་ཅེ་ཡང་དཔེ་ཤུགས་རྒྱབ་ཅེ་ཞུ་བ་ཅིག་འདུག་ག་ན་ཚ་ད་ཅང་ད་ངོ་མ་སྤུ་གུ་ཆུང་སོང་ཙང་། ཨ་ནི་ཁྱེད་དུས་དུ་རྩེད་མོ་སུ་ཅིག་རེད་ཤ་མ་འདུག་གལ་མི་འདུག་གོ་སྤུ་གུ་ཚོས་ཐུག་ཚུར་ཞུས་སོང་ནས་ཕར་ཡར་ལངས་བྱས་དཔེ་ཁྱོན་ནས་དཔེ་རྩིག་མ་ད་ཅག་ཤ་སོགས་ཕར་ཞུ་ཡ་འདྲ་འདྲ་ཁྱོན་ནས་མེད་པ། སྨྱོན་པ་རང་ནས་མེད་དེ་འདྲས། ཁོ་ད་ལྟ་བྱིས་པའི་བཟོ་ཅིག་མ་གཏོགས་ཡོད་མ་རེད་པས། བ་ཟི་ལི་དུས་ཅིག་ལ་གསོད་ཐུབ་ཀྱི་རེད་པ། ཏོག་ཙམ་བསམ་བློའི་འཁྱེར་སྟངས་རང་ད་བསམ་བློའི་འཁྱེར་སྟངས་རང་རེད། ཨ་ནི་ང་ཚོ་གཅིག་གི་འཛམ་བུ་གླིང་གི་གཏམ་རྒྱུད་ཁོ་ན་དང་ང་ཚོ་བོད་ལུང་པའི་འཇིག་རྟེན་གྱི་ཁ་དཔེ་ནང་ལ་ག་རེ་ཡོད་ཟེར་ལབ་དུས་ད། ང་ཚོ་གཅིག་ཡོད་རེད་པ། གྱོང་ཅིག་ཁྱེར་ན་ཁེ་ཅིག་ཐོབ་ཟེར་ཞིག་ད་རེས་གྱོང་ཅིག་ཁྱེར་ད། ལོ་ཁྱེར་ཚང་འདུག་ངས་ཁ་སང་ཞུས་པས། ཕ་ནས་ཚུར་རྒྱག་རེས་རྒྱབ་ནས་ཕ་ནས་ཚུར་གཞུས་གཅིག་བྱེད་དུས་དགོངས་དག་དགོངས་དག་ངས་ནོར་སོང་ལབ་ད་གཉིས་པ་གསུམ་པ་ཁྱོན་ནས་རག་གི་མ་རེད། ད་དེ་གཅིག་སྒྲུབ་བྱེད་རེ་ཤོད་ཚེ་གཅིག་ད་ཨ་ནི་གཟའ་འཁོར་ཡོད་མེད་དེ་ལ་ལས་གཅིག་རག་གི་རེད། དེའི་ཚད་ཀྱི་མ་རེད་པས་ཕྱོགས་གཏོགས་རག་གི་རེད། པུས་མོའི་འོག་ལ་མར་མནན་བྱས་ཨ་ནི་རག་གི་རེད་ཕྱོགས་གཏོགས། དགོངས་དག་ང་རང་ནོར་སོང་དགོངས་དག་དགོངས་དག་དགོངས་དག་རྒན་སྒྲོལ་མ་ལགས་ཨ་ས་ལབ་ཤོད་ཨ་ནི་ད་ག་རེ་ཁེ་ཁེ་ཡོད་མ་རེད། ཉི་ཟླ་ཟེར་ཉིན་གཅིག་མ་ཟེར་ན་གཉིས་པ་གསུམ་པ་བཅས་ཟེར་གྱི་མ་རེད་ད། དེ་གཅིག་རེད་གཉིས་རེད་ཅེས་ཉག་ཚོ་ཀུ་སུ་མང་པོ་བཤད་ཀྱི་འདུག་ད་ཨ་ནི་གཉིས་པ་གསུམ་པའི་ཟེར་ཡ་ཡོད་མ་རེད། དུང་ཡིན་ན་དགོན་པ་ནས་ཕུད་ཀྱི་ཡིན་ཟེར་གྱི་རེད། མི་དེ་མི་འདུག་ཟེར་བྱས། ད་ལྟ་གཟའ་འཁོར་གཡས་པ་དེ་རག་རེད་པ། ཉག་ཚོ་ཀུ་སུ་བཤད་ཀྱི་འདུག་ད་ཡོད་མེད་དེ་གཅིག་རག་གི་རེད། དེ་ལས་དགོངས་དག་ང་རང་ནོར་སོང་ཟེར་ལབ་ད་ཨ་ནི་ཡོད་མ་རག་གི་མ་རེད། བྱས་ཙང་དེ་ཁེ་བཟང་འདུག་གི་དེ། ད་ག་བལྟས་བལྟས་ན་ལས་ཁེ་བཟང་དེ་འདུག་ག་ད་གྱོང་ཞིག་ཁྱེར་ན་ཁྱེར་ཅིག་ཐུབ། ད་རེས་གྱོང་ཞིག་ཁྱེར་ད། འདུག་ཁེ་བཟང་འདུག་རེད། ཨོ་ད་ང་ཚོས་དཔེ་གཅིག་ལྐུགས་པའི་ཤ་ཚ་སུ་ད་ལྐུགས་པའི་ཁེ་བཟང་སུ་ཞིག་ཅིག་ད་ལྟ་དེ་ཆུང་ཆུང་ཞིག་ད་ཅིག་རྒྱུ་དཔལ་འབྱོར་ཆུང་ཆུང་ཞིག་ད་མཚན་སྙན་གྲགས་ཆེ་ཆུང་ཆུང་ཞིག་ད་དེ་ཤུགས་རེ་ཤུགས་རེ་དེ་བྱས་ཨ་ནི་ཤུགས་དེ་ཁེ་བཟང་ཆེན་པོ་ཞིག་ཤོར་འགྲོ་གི་ཡོད་རེད། དེ་དེ་ཟེར་ཕ་ཁྱེད་ད་དེ་ཁ་ཁྱེད་མ་ལྷག་པར་དུ་འཛིན་གྲྭ་གཅིག་པའི་སུ་དང་འདྲ་ཡིན་ན་ད་ག་འདྲ་ཞིག་ཏོ། ཨ་མོ། ད་འདྲ་ཅིག་གི་ཏུ་ལེན་དུས་ད་དེང་གི་ཡི་རྟགས་དེ་གི་གང་ག་མ་བསམ་བཏང་དགོས་ད། ད་དེང་གི་ཡི་གེ་དང་པོ་དང་པོ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་ང་གཅིག་བྱས་འགྲོ་གི་ང་གཉིས་བྱས་འགྲོ་ཟེར་ད་དེ་ཉེས་དམིགས་བསམ་བློ་ཞིབ་བཏང་རྗེས་ཧ་ལམ་དེ་ཁ་ནས་མ་ཐོན་པ་ལྟ་བུ་ཞིག་བཟོས་ཚར་ཡིན་པ། ད་ཁ་ནས་བདག་འཛིན་ལ་གང་ཞེན་ཇོ་བོ་ཞེས་ནས་ང་ཚོ་བོད་ཀྱི་ཕ་རོལ་པོ་ལ་མིང་བོས་འདུག་ད་དེ་དུས་འདིར་ཇོ་བོ་ཟེར་མིང་བཏགས། ཇོ་བོ་སེམས་ཅན་ཞེས་ནས་དྲིན་ཅན། མ་དྲིན་ཅན་ཞེས་ནས་མིང་འདི་བཏགས། རང་ལས་རྒྱུད་ཐ་དད་པའི་ཤག་མཛེས་པ་ཡན་ཆད་ཤག་རོགས་ཡན་ཆད་ལ་ཇི་ལྟར་གང་ལ་བསམ་དང་འགོ་བཙུགས་ཡག་ཏུ་ཐུག་ཚུགས་རྒྱུ་ཡིན་ད། ད་དུང་བསམ་བློ་བཏང་ནས་བདག་གཞན་གཉིས་བརྗེས་ཚར་ཡིན་པ། བརྗེས་ཚར་དུས་ད་ཨོ་ངས་སྨོན་ལམ་འདྲ་རྒྱག་གི་བསྡད་པ་ཡིན་ན་ང་འདྲ་ཅིག་མི་མང་ངེས་སོང་ད་འདི་སྐད་ཆ་ཁོར་ཁྱོན་ཡོད་མ་མིན་ན་ག་ཡོད་ཟེར་མིན་ན་མིན། དཔེར་ན་ང་ཚོ་མཚམས་མཚམས་ན་ཚ་འདྲ་བྱུང་དུས་པའི་ཁུ་ཐུག་ལ་ཡང་ཡང་པཱ་ལགས་སྐོར་ཏིག་སྐྱེ་གི་འདུག་ང་རའི་ཁ་སང་ཡི་གེ་ཆོས་བཞིན་གྱི་དོན་ཡི་གེ་རྗེ་རིན་པོ་ཆེའི་སྐུ་མདུན་ལ་ཡ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལས་སྨིན་པ་དང་། བདག་གི་བདེ་དགེ་བཤེས་ལ་བཏང་བ་ཡིས། འགྲོ་ཀུན་དོན་དང་ལྡན་པར་བྱིན་གྱིས་རློབས་ཞེས་ནས་སྨོན་ལམ་བརྒྱབ་པ་ཡིན། ད་སྨོན་ལམ་གྱི་འབྲས་བུ་དེ་རིང་ང་སྨིན་སོང་། ད་འགྲིག་སོང་། ཨོ་ཆོས་སོང་། ད་འདིའི་ན་ཚ་འདི། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། ད་ང་དང་བཀྲ་མི་ཤིས་པ་དེ་ཚོ་གང་ཆ་ཚང་དེ་ཁོ་ཆོས་བཞིན་གྱི་ཤོག་པ་ལེགས་པོ་འདུག་ག་དེ་ཡག་པོ་ཞིག་འདུག་ཨ་ནི་སྨོན་ལམ་ཞིག་རྒྱབ་དང་མ་རྒྱབ་ཀྱང་ཨ་ནི་སྨོན་ལམ་གྱི་འབྲས་བུ་གྲུབ་ཡོང་དུས་དོན་ཡང་ཞེ་བྱས་བསྡད་ཤེས་ན། ཨ་ལས་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་སྐྱོབ་དང་མ་སྐྱོབ་མེད་སྐྱོབ་སྨིན་རོགས་བྱེད་ཤེས་ན། ཨ་ནི་སྨིན་ཡོང་དུས་ང་མ་གོ་ཟེར་གྱི་དེ་ན་ཨ་ནི་ཁྲམ་པ་རེད་པ། རྒྱག་རྩིས་རེད་པ། ཨ་ནི་དེ་ཉིད་སྙིང་སྨོན་ལམ་དེ་གཡུག་ཤི་ད་ད་ག་རེད་པ། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་མ་སྐྱོབ་ན་ཡག་གི་རེད་པ། ད་དེ་གི་དུས་ད་ལས་གཏོང་ལེན་སྤེལ་ཡག་གི་ས་མཚམས་ལ་འདུག་བ་དེ་དུས་ད་དཔེ་ཤུགས་སེམས་ཀྱི་དཔེ་གནས་ནི་དཔེ་གནས་མ་ཐུབ་པ་ཐུབ་པ་དཔེ་ཤུགས་ཆེན་པོ་ལེན་ཡོང་དུས། ཨ་ནི་གཏོང་ལེན་སྤེལ་ཡག་བྱས། ད་འདི་བག་ཆགས་ཀྱི་སྟོབས་ཀྱིས་དེ་འདྲ་བྱེད་དགོས་ཡོད་ས་རེད། ང་ཉི་མ་དཔེ་ཆ་དང་པོ་བལྟས་དེ་འདྲ་བྱས་དུས་སྐབས་ལ་མ་གནས་ཆུང་ལ་ཆུང་ཆུང་སྒང་ལ་བསྡད་དུས་སྐབས་ལ་ཡ། ཨ་ནི་དགོང་དག་ལོག་ཚུར་དུས་དུ་མཚམས་མཚམས་མི་ཁོ་ཚོ་ཁ་ཤས་ཅིག་དེ་དྲ་ལང་སེང་དུ་དང་སྒེའུ་ཁུང་དུ་རྟགས་གསལ་འདྲ་རྩོད་རྩོད་དུས་དུ་མ་གཅིག་ཕྱིན་ན་མ་གཏོགས་ཨ་ར་ཁྱོན་ནས་དེ་མེད། ཨ་ལ་མ་གཅིག་ཕྱིན་ན་མ་གཅིག་གོ་ཚར་རེད་པ། སྒེའུ་ཁུང་ནས་ཡ་གཅིག་གོ་ཚར་དུས་དུ་དེ་ནས་ཡིན་ན་སྡོད་ས་ལ་ཆགས་མེད། ཡང་མིན་ན་སྒེའུ་ཁུང་ཡང་བཅད་བཅད་མ་བལྟས་ཡང་བསྐྱར་དེ་ནས་མ་ལོ་ཅི་ཅི་ལག་འཁོར་ས་ཆ་ཡང་ཇུས་གཏོགས་བྱས་ནས། ཨ་ན་ཨར་ཏིང་མི་འདུག་དཔེ་མིག་འདུག་ཕྱིན་ཨ་ནི་ཡང་མིན་ན་རྟགས་གསལ་བཏང་རོགས་རྒྱག་རོགས་ཡང་མིན་ན་ལན་རྒྱག་རོགས་རྒྱག་རོགས་གཅིག་བྱས་ན་མ་གཏོགས་སེམས་ཐག་རེད། འདི་ཡ་གཅིག་ཚ་གི་ཚ་གི་རེད་ཤིའུ་ཅིག་དཔེ་གཅིག་སྨྱོན་པའི་སོར་གཅིག་ཆགས་ངོ་ད་ཁོ་རྟགས་གསལ་བཏང་ཉི་མ་སྐྱེ་བ་སྔ་མ་ལ་ཞེ་པོ་བཏང་ལ་རེད། རྟགས་གསལ་ད་ཞེ་པོ་བཏང་ལ་རེད། དེ་བག་ཆགས་ཤུགས་ཆེན་པོ་འདུག་འོ་དེ་སོར་ཞིག་ད་འདི་འདྲས་ཀྱི་གཅིག་བག་ཆགས་ཤུགས་ཆེན་པོ་ཞིག་གཅིག་གོམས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 ་བྱས་འགྲོ་ཉིན་གཅིག་ན། ད་གང་ཟག་ཅིག་འདྲ་གཅིག་གི་སེམས་ཅན་དུ་བ་དེ་གཅིག་བྱས་ཤག་གཉིས་བྱས་ས་ངས་ཆོག་གོ་སེམས་ཅིག་ངས་བྱེད་གོ་སེམས་ཅིག་ཨ་ནི་སོ་སོ་ཡ་བོད་པ་ཚོ་ནི་མ་སོ་བའི་དགེ་ཕྲུག་བ་ཡ་བི་རྒྱ་ལས་སྒོ་མ་རྒྱབ་རྒྱབ་མ་མཐོང་ལ། མ་རྙོག་དྲ་འདུག་ག་ཐོག་མར་རྒྱ་ཡ་ཆེ་མར་ས་ཆེ་དེ་སྐོར་ལོག་འགུར་ཟེར། ད་དེ་འདྲ་བྱེད་ཉིན་ཁྱོན་ཤོར་ཡོང་བར་ད། ད་ངས་ཆོག་གོ་སེམས་ཅིག་སྐོར་ད། ངས་དང་པོ་བི་རྒྱ་ལས་དོན་ཅི་བག་ཆགས་ཀྱི་འདུག་ད་འདི་གཅིག་གྲུབ་གཉིས་གྲུབ་གསུམ་གྲུབ་བཞི་གྲུབ་ཐུག་བྱས་འདུག་ཨ་ནི་གང་ཚང་ཕྱིན་ནས་གོམ་པ་ཅིག་ལེན་ཡིན་དུས་ད་དེ་ནི་ཡིན་ན་ཁྱོན་ནས་ཨ་མ་མ་མོ་གཅིག་ཕི་གེ་གཅིག་ད་ཕི་གེ་གཅིག་དོན་དག་ཆེན་པོ་རེད་ཟེར་བྱས་དུས་ད་ཕི་གེ་གཅིག་དཔེར་ན་ང་ཚོ་ག་སྡོད་སྡོད་དེ་འདྲ་བྱེད་ཀྱི་འདུག་ང་ཚོ་ཡར་མལ་གྲོ་ང་དུ་ལོག་དུས་དུ་ཅི་ཅོག་ད་ཨ་ཅག་དང་ཁོ་ཚོ་འདྲ་བྱེད་ཀྱི་འདུག་ད་ཚོའི་ཞེ་པོ་ཅིག་སྙིང་རྗེ་ག་སྡོད་སྡོད་དུ་ད་ལྟེ་ཡག་ར་ཞིག་ཁྱོན་ནས་མེད་དུས་དུ་ཨ་ནི་ཁོ་རང་ཚོ་སྙིང་རྗེ་ཨ་ནི་གང་ཚ་གང་ཚ་ནས་ཨ་ལེ་ཁོ་ཁྱུག་ཚོ་ཁོ་ཉེ་ཞོག་ཁོ་ཞིག་ཁོ་ཤེས་ནས་ཨ་ནི་གཅིག་བྱེད་ཀྱི་འདུག་ག་སེམས་ནང་ནས་སྙིང་རྗེ་ད་དཔེ་གཙང་རྐྱང་རོ་དཀར་རྐྱང་ལྟེ་ཡུ་ན་སོང་ར་ཅིག་ད་ཡག་ཡག་རྐྱང་ཐོག་ལོག་དུས་དུ་ཨ་གྲོང་གསེབ་བ་ཉ་ལ་སྙིང་རྗེ་ཀུན་ཀུ་ཡག་ཅང་ཡོད་མ་རེད་པ། མ་རེད་ངས་ཞོག་ཁོག་ཞིག་བསྔོགས་ཡོད་ཆེ་ཆེ། སྟབས་བདེ་ལྟོས་པའི་དེར་སྐད་ཅིག་དེ་ནས་འདི་གང་བསྔོགས་ཅིག་སྟག་རེ་གཡོ་གཡོ་རེ་ཆེ་ཆེ་ཅིག་རྒྱུག་གིན་འདུག་ཨ་ལས་འདི་ཅིག་གལ་ཏེ་ཆེ་ནས། སྙིང་རྗེ་སེམས་ནང་ནས་ཤུགས་ཆེ་ དགའ་འདོད་ཡོད་ཙང་ཅིག་བལྟས་ཡོད་ན་བསམ་བསམ་རེ་ཅིག་ཡོང་གི་འདུག་ཐུག་པ་རེ་ཅིག་བསྐོལ་ཅིག་བྱེད་དུས་ད་ག་རེ་བལྟས་ཡོད་ན་བསམ་དེ་ནང་ལ་སྒོ་ང་རྒྱག་དགོས་ཟེར་གི་རེད། ཨ་ནི་ཅིག་ཐུག་པ་ཕོ་ཐོག་ཚེ་བཏུང་སོང་། ཨོ་ཡ་ཅིག་ད་དཔེ་དེ་འདྲའི་བཏུང་དུས་སྐྱིད་པོ་ཞིག་འདུག་ཟེར་ནས། ཕ་གི་སེམས་ནང་ལ་ཞེ་པོ་ཅིག་ཡིད་དུ་འོང་ཞེ་པོ་ཅིག་ཡིད་དུ་འོང་ཞེ་པོ་མཐོང་འདོད་རེད་པ། ད་ང་ཚོས་སེམས་ཅན་ཐམས་ཅད་ལ་དེ་འདྲ་ཅིག་མཐོང་རོགས་བྱས་ན། ད་དེ་གསལ་པོ་གསལ་རྐྱང་རེད། ང་ཚོས་དེ་རྟགས་གསལ་བཏང་དགོས་ཀྱི་མི་འདུག་མོ་རྒྱག་དགོས་ཀྱི་མི་འདུག་ཁེ་ཁེ་བྱེད་དགོས་ཀྱི་མི་འདུག་ག་རེ་རེད་ཞེས་ལབ་ཡོང་དུས་ད་མི་གཞན་དག་ཅིག་གིས་སོ་སོའི་ཚུལ་རྩ་ཆེན་པོ་ཅིག་བརྩིས་ཡོང་དུས་ད་སེམས་ཀྱི་ནང་ལ་ཅིག་ཤ་ཚ་བརྩེ་དུང་བཅངས་རིན་ཐང་ལ་ཞེ་པོ་ཅིག་བརྩིས་ནས་གུས་གུས་ཞུམ་ཞུམ་བྱས་ནས་ཅིག་ཤ་བོ་ཅིག་ཚུལ་ཅིག་དེ་བྱས་དུས་ད་སོ་སོ་སྐྱིད་པོ་ཞེ་པོ་འདུག་ག་ཨ་ནི་དེ་ག་ནས་ཅིག་སོ་སོས་ཕར་ཅིག་ད་ཕ་གི་སྐྱིད་པོ་ཞེ་པོ་ཅིག་རེད་པ། ལས་འབྲས་ས་ཐུག་སུ་མ་རེད་པས། གཅིག་པ་རེད་བ་ནི། དེ་འདྲའི་བྱས་དུས་ད་ཨ་མ་ཁོ་རང་སྐྱིད་པོ་ཞེ་པོ་ཅིག་ཡོད་ཟེར་འདུག་ག་ཟས་ན་དཀའ་དང་བཏུང་ན་དཀའ་ཅིག་ཅིག་ཤ་ཚ་ཅིག་ཙང་ད་དེ་འདྲའི་གི་ཅིག་གི་ཤ་ཚ་བརྩེ་དུང་གི་འོག་ལ་ཚ་ཆེ་འཚར་ལོངས་བྱུང་དུ་གྱུར་གི་མི་དེ་གཞུག་གུ་དེ་མི་གཞན་དག་ལ་ཕར་ལས་ཤ་ཚ་བརྩེ་དུང་བྱེད་ཤེས་མཁན་ཅིག་ཆགས་ཏེ། ད་སྤུ་གུ་དེ་ཆུང་ཆུང་སྒང་ལ་ཡང་ཤ་ཚ་བརྩེ་དུང་གི་ཕ་གི་བརྩེ་དུང་གི་ཚོར་སྣང་ཅིག་ཁྱོན་ནས་ཅིག་མི་གཞན་དག་གི་སོ་སོ་ལ་ཚུར་ཁྱོན་ནས་སྤྲད་མྱོང་མེད་དུ་གྱུར་གི་མི་ཅིག་སྤུ་གུ་ཅིག་ཞུ་བ་ཡ་ཆེན་པོ་ཆགས་དུས་ད་ཨ་ནི་ཁོས་ཕར་མི་ལ་ཕར་ཤ་ཚ་བརྩེ་དུང་ཁྱོན་ནས་སྤྲད་ཤེས་ཀྱི་མི་འདུག་ད་དེ་ཡག་པོ་ཁྱོན་ནས་མི་འདུག་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བརྩེ་བའི་ཁྱིམ་ཚང་ཅིག་ནང་ལ་གསོ་སྐྱོང་བྱ་སྤུ་གུ་དེ། དེ་ནས་དགེ་རྒན་ཤ་ཚ་བརྩེ་དུང་ཆེན་པོ་ཞིག་ཐུག་ཡག་པོ་ཤ་ཚ་ཆེན་པོ་ཞིག་ཐུག་ཨ་ནི་ཁོ་ཆུ་ཚོད་24་ཆ་ཚང་དང་མི་ཚེ་སྐོར་ད་ཤ་ཚ་བརྩེ་དུང་ནང་ཚར་བ་རེད་པ། ཨ་ནི་ཁོ་རང་གཅིག་འཚོ་སྡོད་ཡ་དེ་བྱམས་བརྩེའི་སྤྱི་ཚོགས་ཅིག་བྱམས་བརྩེའི་ལུང་པ་ཅིག་ནང་ལ་བྱམས་བརྩེ་ཅིག་དབྱར་དགུན་སྟོན་དཔྱིད་དང་ཉི་མ་གང་ཚ་ཆུ་ཚོད་24་ཆ་ཚང་བྱམས་བརྩེ་ནང་ལ་འཚོ་སྡོད་པ་གི་ཐོག་ལ་ཡིན་དུས་ད་ཨ་ནི་ཁོ་རའི་དེའི་བྱམས་བརྩེའི་འོད་དེ་མི་ལ་ཕར་རྒྱག་ཤེས་མཁན་ཞིག་ད་སོ་སོ་ཉེས་རྟགས་ད་ཅིག་ཁ་རྡུང་ད་རླུང་བསྟན་ཡ་ད་ཅིག་དེ་འདྲ་རྐྱང་རྐྱང་ན་ཚར་ཚར་ན་གཞུག་གུ་དེ་ཁྱེད་རང་ཆེན་པོ་ཆགས་དུས་དེ་མི་ལ་ཕར་བ་དེ་རེད་འདུག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དཔེ་མི་སྲིད་གལ་ཆེན་པོ། ད་ཁྱེད་རང་ཚོ་ཨ་ལེ་ཅིག་ཡིད་མ་ཆེས་ན་གཞུག་གུ་དུ་ནང་ལ་ཡར་ལོག་དུས་དུ། ད་མི་གཅིག་ཁྱེད་རང་ཚོ་གསོལ་འདེབས་སྨོན་ལམ་དང་དེ་འདྲ་གི་ཐོག་ནས་པ་ཕ་མ་དེ་ཞོན་ན་ད། ཁོ་ཚོ་ཚོས་ང་ཚོ་ཚོ་ལྟ་སྟངས་ག་ཚོད་ལྟ་གི་འདུག་ཅིག་ལྟོས་ད། སྟོབས་ཆེ་རེད་ནི་གཞུག་གུ་དུ་ཅིག་ལོག་ལ་མི་གི་དུ་དུ་ལ་ཁོ་རང་ཚོ་ལ་འདང་གི་ཡོད་མ་རེད་དེ། ཡང་དུ་དེ་ཞིག་ཤ་སྐམ་པོ་ཞིག་དང་མར་གྲོད་ཁོག་ཅིག་ཁྱེར་ཤ་ཨ་ལེ་དེ་ཁྱེར་དེ་ཕྱིན་ནས་ད་བརྐུས་ནི་བརྐུ་ཡ་ཆེ་མི་འདུག་ནི་དགོན་པ་ནི་ཉ་ལ་སྙིང་ལྕགས་རི་དུང་དགོན་པ་སྒང་ལ་རེད། ང་ཚོ་ཨ་མ་ཤ་ཡིན་འདི་འོ་འདི་སི་རི་དུང་དགོན་པ་སྒང་ལ་ག་རེ་རེ་ཕྱིན་ནས་ད་འདི་ཁྱེར་དེ་ཕྱིན་ནས་ཨ་ལེ། ང་དོ་བསམ་བཏང་དུས་ད་སྙིང་ལྕགས་ང་ཚོ་ནི་ཕ་དེ་གི་ཚེ་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད་པ། ཉི་མ་གནས་ཆུང་ཅིག་ལབ་རེད་ཤེར་བྱ་བ་ཅིག་སྐད་ཆ་བྱ་འོ་ལེ་སི་ལ་ཁོས་བྱ་ཡོད་སི་ལ་ད་སྐད་མ་བྱ་འོ་ལེ་སི་ལ་རེད་ཤེར་རེད། ད་བྱ་དེ་ནས་ལོ་མ་དེ་ནས་ལོ་ཁོས་བྱ་སེ་མི་སི་རོ་དེ་རེད། ཁྱེད་རང་ཡོད་མ་རེད། ང་ཚོ་འོ་དེ་རེད། བྱ་བྱ་འོ་ལེ་མ་བྱ་འོ་ལེ་སི་དེ་རེད་པ། དེ་སོ་སོས་གཏོང་དགོས་རེད། ད་དེ་ཚོ་དངོས་གནས་བསམ་བློ་གཏོང་དུས་དེ་ཞེ་པོ་རེད་ཤག་ཡ། ད་འདི་འདྲ་ཅིག་གི་ཐོག་ནས་མདོར་ན་དངོས་དང་བརྒྱུད་པ་ཡི་ཞབས་འདེགས། མདོར་ན་དངོས་དང་བརྒྱུད་པ་ཡི་ཕན་བདེ་མ་རྣམས་ཀུན་ལ་འབུལ་ཞེས་ད། ད་ད་ལྟ་འདིའི་དངོས་དང་བརྒྱུད་པ་ཟེར་ཡ་དེ་དེའི་གཤམ་དེ་ད་ལྟ་ང་ཚོ་ཕན་བདེ་གཅིག་པོ་ལ་ཕར་ཕུལ་ཡ་དེ་ད། ཕར་བཏང་ཡ་དེ་ལུས་ཆེ་ལོངས་སྤྱོད་ཆེ་དགེ་རྩ་ཆེ་དེ་གས་ད། ད་ལུས་དེ་ད་ག་སེ་ཅིག་ང་ཚོ་ད་ལྟ་དེ་ཡོད་དུ་འཇོག་གི་ཤ་རུས་པ་པགས་པ་ཁྲག་ཟེར་ནས། ཤ་རུས་གདོས་བཅས་ཀྱི་ལུས་རྟེན་བྱས་ནས་ཕར་བཏང་ཡ་ལུས་སུ་དེ་འདྲ་མ་རེད། ལུས་དེ་ཡིད་བཞིན་གྱི་ལུས་སུ་གྱུར་བྱས། ཡིད་བཞིན་གྱི་ནོར་བུ་ཅིག་ལ་ཕར་སྤགས་བྱས། ཨ་ནི་ལུས་འདི་ནས་ག་རེ་ཡིན་ནི་ལས་ཡོང་གི་ཡོད་པའི་བཟོ་ཞིག་ད། ཟ་རྒྱུ་འཐུང་རྒྱུ་མཚན་སྙན་གྲགས་ཚེ་རིང་པོ། ནད་མེད་པ་ཤེས་རབ་ལ་སོགས་པ་དེ་ཚོ་གང་ག་འདི་ནས་ཡོང་གི་ཡོད་པའི་བཟོ་བྱས་བྱས་ཨ་ནི་ཕར་བཏང་དགོས་རེད། ལུས་དེ་ད་ལྟའི་ཤ་རུས་པགས་ཁྲག་གི་བདག་ཉིད་ཅིག་ཕར་བཏང་དེ་འདྲ་མ་རེད་ད། དེ་འདྲ་བཏང་ན་ཆོག་ཟེར་ཅང་ཡོང་། ཨ་ནི་ནམ་རྒྱུན་ང་ཚོས། སྦྱིན་པ་ཅང་བཏང་བསྡད་པའི་བཟོ་འདྲ་རེད་པ། ད་ཟག་བཅས་དངོས་པོ་སྟེར་བའི་བཟོ་ཞིག་དེ་འདྲ་མ་གཏོགས་དམིགས་བསལ་གྱི་ཐེག་ཆེན་བློ་སྦྱོང་གི་ཉམས་ལེན་བྱེད་སྟངས་ཀྱི་དེ་འདྲའི་གི་རིམ་པའི་སྒང་ལ་ཅང་སླེབས་ཀྱི་ཡོད་མ་རེད་པ་ད། ད་ལུས་དེ་དཔེ་ཡིད་བཞིན་ནོར་བུ་ལུས་བཟོས། རྣམ་པ་བཟོ་ལྟ་དེ་ཤ་རུས་པ་པགས་པ་ཁྲག་བྱས་ནས་དེའི་ཡིན་པ་གང་ཞིག་གཅིག་ལ་ཡ། དངོས་གནས་རང་ངོ་བོ་རང་དེ་ཡིད་བཞིན་གྱི་ནོར་བུ་དགོས་འདོད་ཀུན་འབྱུང་རིན་ཆེན་པོ་བྱས་བྱས་ད་སེམས་ཅན་ཐམས་ཅད་ལ་ཕར་བཏང་ཡ། ལུས་བཏང་ཡ་དེ་གཅིག་བྱས། ལོངས་སྤྱོད་བཏང་ཡ་དེ་གཅིག་བྱས། ད་དུང་སོ་སོ་ཡོད་དུས་ཉོ་གི་རྒྱུ་ཅ་ལག་བཏང་ཡ་དེ་གཅིག་བྱས། ཨ་ནི་དུས་གསུམ་དུ་བསགས་ཤོག་གི་དགེ་རྩ་བཏང་ཡ་དེ་གཅིག་བྱས། ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དེ་བྱས་པ་ཟེར། དེ་རེད། ད་འདིའི་ཆ་ནས་ད་ལྟ་དངོས་དང་བརྒྱུད་པ་ཞེས་ལབ་ཡོང་དུས། མདོར་ན་དངོས་དང་བརྒྱུད་པ་ཡི་ཕན་བདེ་ཞེས་འདི་བྱས་པ་རེད། དངོས་སུ་ལབ་ཡོང་དུས་ད་ལྟ་རང་ལ་ཡོད་དུ་འཇོག་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དེ་གཅིག་བྱས། བརྒྱུད་པའང་ཟེར་ལབ་དུས་ད་མ་འོངས་པ་ན། ད་ང་རང་ཇི་སྲིད་སེམས་ཅན་ཁམས་ན་མ་རྫོགས་པ་དུས་ཚོད་བར་དུ་ང་རང་གི་རྒྱུད་ལ་ཡ། ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་དེ་བྱས་པ་ག་འདྲ་ཅིག་དང་ག་འདྲ་བྱུང་གི་རེད། དེ་ཐམས་ཅད་ཡང་ཆ་ཚང་ཕར་ཕུལ་ཞུ་གི་ཡིན་ཞེས་བྱས་འོ་དེ་དེ། ད་འདས་པའི་དུས་ཕུལ་ཡ་ཡོད་མ་རེད། འདས་པའི་དུས་ག་ཚར་ད་དེ་ཕུལ་གི་དེ་ནས་བྱབ་ཟེར་ཅང་ཡོད་མ་རེད། འུ་སུ་གཅིག་ལ་ཕན་ཐོགས་ཐུབ་ཡ་ཟེར་ཡོད་མ་རེད་པ། དཔེར་ན། ཁ་སང་སྔོན་མ་ངས་འདི་གོན་ཡག་གི་གཟན་ཆས་ཡོད། དེ་མ་གཞི་མེ་སྲེག་རྒྱབ་གང་ག་བྱས་ཙང་དེ་རྒན་ལ་ཕུལ་གིན་ད་ཟེར་བསྡད་ན། ད་དེ་བརྙས་བརྐོ་མཁན་གྱི་བཟོ་འདྲ་ཅིག་ཁྱད་མཚར་ཞེ་པོ་ཆགས་རེད་པ། ད་ད་ལྟ་འདི་ཅིག་ཡོད། ཨ་ནི་མ་འོངས་པ་ན་ཅིག་ང་འདུག་ང་རས་ཉོས་པ་ཡིན་ནའི་འགྲིག་གི་འདུག་འདུག་མི་ཁྱིམ་པ་དད་ཅན་དེ་འདྲ་གིས་གནང་བ་ཡིན་ནའི་འགྲིག་གི་འདུག་ དབང་སྒྲིག་གི་ཟན་ག་འདྲ་ཅིག་དང་ག་འདྲ་བྱུང་ན་ལས་རྒན་ལ་ཕུལ་གྱི་ཡིན་ད་ཟེར་ན་དེ་ཏོག་ཙམ་ནུས་པ་ཆེན་པོ་འདུག་གཏོང་ལེན་ཟེར་ཡག་གི་ཕར་བཏང་ཡ་དེ་ན་འདས་པའི་དངོས་པོ་དེ་གི་བཏང་ཁྱོན་ནས་མེད་པ་བྱས། དེ་གའི་ཕར་ཕྱིན་ཚར་ཆོག་བྱས། ད་ད་ལྟ་ཡོད་པའི་དངོས་པོ་དེ་གི་དེ་གའི་ལ་བསྔོས་བྱས། བརྒྱུད་པ་ཟེར་ལབ་ཡོང་དུས་ད་མ་འོངས་པ་ན་འབྱུང་བར་འགྱུར་བའི། ལུས་ལོངས་སྤྱོད་དུས་གསུམ་དགེ་རྩ་བཅས་པ་ཐམས་ཅད་ལ་གང་ག་ཕར་བཏང་གི་ཡིན་ཞེས་བྱ་བ་དེ། ད་འདི་ཡིད་བཞིན་གྱི་ནོར་བུ་ལ་ཚུར་བསྒྱུར་བྱས། ཨ་ནི་སེམས་ཅན་དེ་ལ་ག་རེ་ཁ་ཚ་ཐུབ་པ་ཅིག་ད། ད་ནི་ང་ཚོ་སྤྱན་རས་གཟིགས་ཀྱི་བསྟོད་པའི་ནང་ལ་ཡོད་པ་ནང་བཞིན་གང་ལ་གང་འདུལ་དེ་ལ་དེར་སྟོན་པ། དེ་ནང་བཞིན་ན་ད་ག་འདྲས་ཅིག་མཁོ་ཆག་ཅིག་ད་ག་འདྲས་ཅིག་གི་ཆེད་དུ་ཡང་ཅིག་ད་ག་འདྲས་ཅིག་མ་འདང་བ་ཞིག་འདུག་ན་འོ་དེ་ག་ལ་བསྒྱུར་ནས་ད་ཁ་ཐུག་ཕར་སྤྲད་ཤོག་ཅིག་དཔེར་ན་ནད་པ་ཚོ་ལ་ཡང་སྨན་གྱི་བཟོ་འདྲ་ཅིག་མཁོ་ཆེན་པོ་དེ་འདྲ་ལ་བསྒྱུར། ཨ་ནི་གཟུགས་པོ་སྐྱོ་པོ་དེ་འདྲ་ལ་ཡང་ཅིག་ཐོག་སྦྲང་རྩིའི་བཟོ་འདྲ་གཟུགས་པོ་གསོས་གཏོང་བྱེད་ཀྱི་དེ་འདྲ་བསྒྱུར། ཨ་ནི་ཤེས་རབ་དབང་པོ་མེད་མཁན་དེ་འདྲ་ལ་ཡང་ཤེས་རབ་དང་དབང་པོའི་ངོ་བོ་ཅིག་ལ་བསྒྱུར་བྱས། གང་ལྟར་ངས་འདི་ནས་ཕར་བཏང་པ་ཡིན་ན་ཡིད་བཞིན་གྱི་ནོར་བུའི་ངོ་བོ་ལ་ཚུར་བསྒྱུར་བྱས་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་བཅས་པ་བཏང་གི་ཡོད་རེད། བཏང་དུས་འགྱོ་དེ་ཕ་རོལ་པོ་ལ་ཡང་ག་རེ་མཁོ་ཆག་དེ་དང་ག་རེ་དཀའ་ངལ་མནར་དུས་འགྱོ་ཅིག་དང་ག་རེ་ཆད་དུས་འགྱོ་ག་རེ་མ་འདང་བ་ཞིག་འདུག་ན་འོ་དེ་ཡར་ཁ་གསབ་རྒྱབ་བྱས་ཨ་ནི་ཕུན་སུམ་ཚོགས་དང་ཆགས་སོང་ཙང་། ཨ་ནི་ཡག་གི་དེ་གས་ད་ག་ནང་བཞིན་ཡང་གོང་འཕེལ་དུ་ཕྱིན། འོ་ཕྱིན་ཕར་བསམ་བཏང་རྒྱུ་ད། ད་འདི་ད་ལྟ་ང་ཚོ་དུས་ཕར་བཏང་དུས་ད་ཕར་བཏང་ཡག་དེ་རེད། དང་པོ་དེ་ཚིག་དང་པོ་གཉིས་ནང་ལ་བཏང་ཡག་དེ་རེད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ་བྱས། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལས་ལེན་པར་ཤོག་ཞེས་འདི་ཅི། ད་འདི་ལས་ད་ག་རང་ད། ཚུར་ལེན་ཡག་འདི་ག་རེ་ལེན་རྒྱུ་རེད། ད་ལྟ་འདི་ཚིག་ཁོ་རའི་ནང་ལ་བྱས་ན་གཏོང་འདི་གཉིས་ལས་སོང་ངས། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ་བྱས་གཏོང་བྱས། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལས་ལེན་པར་ཤོག་ཟེར་ཚུར་ལེན་པ། ད་འདི་ད་ལྟ་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཚོས་གསུངས་པ་ཡིན་ན་ནི། རྒྱབ་སྐྱོར་གྱི་རིམ་པ་དེ་བྱས་རེད་བ། ད་མན་ངག་ལག་ལེན་གྱི་རིམ་པ་བྱས་ན་ནི། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལས་ལེན་པ་དང་། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ་ཞེས་ནི་འོ་དེ་འདུག་སེ་ཕར་འགྲོ་རྒྱུ་སུ་ཞིག་རེད། ཚིག་གཉིས་འདི་རིམ་པར་བྱས་ན་འདུག་སེ་རེད། ད་ལྟོས་ཨ། ཕར་བཏང་ཡག་འདི་ད་ལྟ་ང་རང་ལ་ཡོད་དུ་འཇོག་གི་བཏང་བཟོས་པའི། ད་ལུས་རེད་ལོངས་སྤྱོད་རེད་དུས་གསུམ་དུ་བསགས་ཤོག་དགེ་རྩ་རེད་ཇི་སྙེད་ཅིག་དང་ཇི་སྙེད་ཅིག་ཡོད་པ་ཡིན་ན་ལས་དེ་ཐམས་ཅད་ལ་གང་ག་ལ་ཡང་སེར་སྣའི་ཀུན་དཀྲིས་ཀྱི་དྲི་མ་ཕྲ་མོ་ཙམ་ཡང་མེད་པར་ཅིག་གི་ཐོག་ནས་པ་ད་གང་ལྟར་ཕ་གིར་ཕན་རོགས་བྱས་ན་དེ་ག་རང་ཡིན། ད་རྣམ་སྨིན་ལ་རེ་བ་སོགས་འདྲི་ཁག་གལ་ཆེན་མེད་དེ་ག་རང་ཡིན་ཞེས་ད་ཕར་བཏང་ཡག་དེ་བྱས། ད་ཚུར་ལེན་ཡག་དེ་དེ་ག་ནང་བཞིན་བྱས་ནས་དངོས་དང་བརྒྱུད་པ་དེ་ལེན་རྒྱུ་རེད། དངོས་སུ་དུ་ད་ལྟ་འཕྲད་དང་འཕྲད་བཞིན་པའི་དཀའ་ངལ་དེ་བྱས། བརྒྱུད་པ་སུ་དུ་མ་འོངས་པ་ན་འཕྲད་པར་འགྱུར་བའི་དཀའ་ངལ་དེ་བྱས། ད་སྔར་དཀའ་ངལ་འཕྲད་ནས་འཇིག་ཚར་རྒྱུ་དེ་གའི་དེ་གའི་ལེན་ཡག་ཡོད་མ་རེད། ད་དེ་གའི་ཚར་ཚར་རེད། ད་དེ་གའི་སྡུག་བསྔལ་ཁོངས་སུ་གྲངས་རྒྱག་དེ་གའི་བསྡད་ཤོག་མ་རེད། དེའི་རྟེན་གང་ཟག་དེ་ལ་ཡ། མི་སྡིག་པ་དེ་ལ་གའི་དམིགས་བསལ་གྱི་འགྲན་ཡག་ཟེར་གྱི་ཡོད་མ་རེད། ཡིན་མིན་དེ་བཟོ་ན་བཟོ་ཐུབ་ཡག་ཟེར་གྱི་ཡོད་མ་ཁོ་ར། ད་ཡོད་པ་མ་ཡིན་པ་ཆགས་ཚར་རེད་པ། ཤེས་བྱའི་རང་བཞིན་ལས་འདས་ཚར་རེད་པ། ད་ད་ལྟ་ཡོད་དུ་ཡོད་བཞིན་པ་དེ་གའི་ད་མ་འོངས་པ་ན་འབྱུང་བར་འགྱུར་བའི། ད་སྡུག་བསྔལ་དཀའ་ངལ་ག་འདྲ་ཅིག་དང་ག་འདྲ་ཅིག་པ་ཆགས་སོང་མེད་ན་ལས་ད་དེ་ཙམ་ཅིག་ལ་གང་ག་ཚུར་ལེན་གྱི་ཡིན་ཞེས་བྱ་བ་ད་སྐད་ཆ་དེར། ད་ལན་དང་པོ་ང་ཚོ་ཅིག་སྒོམ་ཡིན་པའི་ཁ་ཐུག་ལ་ཡ་བསམ་བློ་དེ་བཏང་བྱས་སྒོམ། ཨ་ནི་སྨོན་ལམ་ད་ག་ནས་བྱས་ནས་ཕར་བརྒྱབ། ཨ་འདི་བྱང་པོ་རུ་ཅིག་ཡག་པོ་རུ་བྱུང་སོང་ཨ་ནི་རླུང་ལ་བསྐྱོན་རྒྱུ་རེད། ད་སྣ་བུག་གཡས་པའི་ནང་ནས་ཕར་ཐོན་པའི་བསམ་བློ་བཏང་། གཡོན་མའི་ནང་ནས་ཚུར་རྔུབ་པའི་བསམ་བློ་བཏང་། ད་འདི་ཡིན་གཅིག་མིན་གཅིག་གི་ད་ག་རང་ད། ཕར་བཏང་ཡག་དེ་སྣ་བུག་གཡས་པ་བྱས། ཚུར་ལེན་ཡག་དེ་སྣ་བུག་གཡོན་མ། ཕར་སྣ་བུག་གཡས་པའི་ནང་ནས་བཏང་ཡོང་དུས་ད་འོད་ཟེར་དཀར་པོ་དམར་པོ་སེར་པོ། འོ་དེ་རིགས་ཀྱི་རྣམ་པ་བྱས་དེ་བྱས་ནས་ཕར་བཏང་། ཚུར་ལེན་ཡག་དེ་དུ་ཁུ་དང་སུ་ཁུ། འོ་དེ་རིགས་ཀྱི་རྣམ་པ་བྱས་ཅིག་དུ་བ་ནག་པོ་དེ་རིགས་ཀྱི་རྣམ་པ་བྱས་ཚུར་ལེན་བྱས། འོ་ད་དེ་རིམ་པ་སྣ་བུག་གཡས་གཡོན་གཉིས་པོ་དེ་ངེས་པར་ད། ཡང་ཞོགས་པ་འདུག་སེ་བཏང་དགོང་དག་བརྗེད་བཞག་འདྲ་དེ་འདྲ་མེད་པ་བྱས། ད་ནི་གཏོང་ལེན་ཁ་ཐུག་ལ་ཡ། ཁོ་རའི་ཁྱད་ཆོས་ཤིག་ད་ངས་དེ་གང་ལ་མ་གོ་ཆ་ཤོག་རེད་པ། ཡིན་གཅིག་མིན་གཅིག་སྣ་བུག་གཡས་པ་ལ་ངེས་པ་རེད། ཕར་གཏོང་དུས་གཡས་པ་ལ་ངེས་པ་རེད། ཚུར་ལེན་དུས་གཡོན་མ་ལ་ངེས་པ་དེ་ལ་མ་གོ་ཆ། ད་གང་ལྟར་དེ་ཨ་ལས་ང་ཚོ་ཚོ་ལག་ལེན་གལ་ཆགས་ཡོད་ཙང་། ད་ག་རང་ངི་ཐོག་ནས་ཕར་བཏང་ཤེས་ན་ཏག་ཏག་ཅིག་རེད། ད་འདུག་སེ་ཕར་གཏོང་ལེན་སྒོམ་རྒྱུ་རེད། དེ་བྱང་པོ་བྱུང་སོང་ན་དེ་ཉིད་རླུང་ལ་བསྐྱོན་པར་བྱ། དང་པོ་བྱང་པོ་མ་བྱུང་བའི་ཁ་ཐུག་ལ་ཡ་ཨ་ལས་སྔོན་ལ་བསམ་བློ་བཏང་ཤག་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་ན་མེད་ན་འོ་ད་འདི་ཡིན་ཕྱིར་ད་གཏོང་ལེན། ཁ་སང་དགེ་བཤེས་གླང་དར་མ་ཆེན་པོས་གསུངས་སོང་ངོ་། ངས་རླུང་ཐ་མལ་ལ་རྩ་བ་ཉིད་ནས་བཏང་མྱོང་མེད། དེ་ག་ནང་བཞིན་རྗེ་རིན་པོ་ཆེ་གིས་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། དབུགས་ཕར་གཏོང་ཚུར་གཏོང་དེ་ཡང་། མདོ་ཕྱོགས་ནས་བཤད་སོང་ན་བྱང་ཆུབ་སེམས་ཀྱི་ཉམས་ལེན། སྔགས་ཕྱོགས་ནས་བཤད་སོང་ན་ངག་དབེན་རྡོ་རྗེའི་བཟླས་པ། རླུང་ལྡང་འཇུག་གནས་གསུམ་པོ་དེ་ཡི་གེ་གསུམ་གྱི་རང་མདངས་ལ་ཤར་ལེ་བྱས་བྱས་རང་སྒྲ་གྲགས་པ་ལ་གཅིག་གི་ཐོག་ནས་ཕར་གཏོང་ཡ། ད་དོན་སྙིང་ང་ཚོ་འདི་གསང་བ་འདུས་པའི་ཁྲིད་དུས་དེ་ཐོན་སོང་ང་། ས་ལམ་ལ་ལས་ཐོན་སོང་། ད་ཡ་མཚན་པོ་རེད་པ། ཁྱད་མཚར་ཡ་མཚན་ཞེ་པོ་ཅིག་རེད་པ་ད། ད་ད་ལྟ་མགོན་པོ་ཁྱོད་ཀྱི་ཞལ་དབུགས་ཙམ་སོང་མདོ་ཕྱོགས་ཀྱི་བསྟོད་པ་དེ་བཞག་འགྲིག་རེད། རང་ཡུལ་སུ་གི་རྩིས་ཟིན་པར་གཅིག་གི་དེ་ནས་བཏང་གི་ཡོད་རེད་བྱས་བྱས། འོ་དེ་ག་ནས་བསམ་བཏང་ཤེས་ཏག་ཏག་ཅིག་ད། ད་ཕར་བཏང་དུས་དེ་ལྟར་དེའི་རྣམ་པ་བྱས་ནས་ཕར་བཏང་། འོ་ད་དེ་རེད། ད་འདི་ཡག་པོ་ཞེ་པོ་ཅིག་ད་དེ་འདྲ་དེ་བསམ་བཏང་ཐུབ་པ་བྱས་ན། ད་འདི་ཐུན་དྲུག་བྱས་ནས་བསམ་བློ་བཏང་དུས་ད་ང་ཚོ་ཁ་སང་བྱས་ན་ནི་མེད་དུ་མ་སོང་ནས་མཚམས་མེད་རྒྱག་ཡར་བྱས་བྱས་རྒྱུན་མཐུད་ཡར་ཅིག་བྱས་དུས་ད་ཆུ་ཚོད་4་4་པ་སངས་ལ་ཡ་ཐེངས་མ་རེ་རེ་བྱས་བྱས་6་4་24་བྱས་ནས་སེམས་ཀྱི་ཤུགས་དེ་མར་མ་ཆག་གི་ཐབས་ཤེས་བྱེད་འོ་འདུག་ཟེར། ད་ང་ཚོ་ཞོགས་པའི་དཔེ་ཁྲིད་ལ་ཕྱིན་དེ་འདྲའི་ཆོས་ར་ལ་ཕྱིན་འདྲ་བྱས་དུས་ད་ཞོགས་པ་ཡང་སྔ་ཙམ་ལངས་བྱས་གཏོང་ལེན་ཏོག་ཙམ་སྤེལ་ཐུབ་བྱས་ན་ཡག་པོ་བྱུང་ད། སོ་སོ་ཨ་མ་རྒན་གོག་དེ་ནས་ཨ་མ་རྒན་གོག་དེ་ཁྲིད་དེ་བཞག་ཨ་ནི་ཨ་མ་གྲོངས་ཚར་བ་ཡིན་ནའི་ལས་ཨ་མའི་པར་དེ་འདྲ་དེ་འདྲ་ཡིན་ནའི་དེ་ཁྲིད་དེ་ཉར། པ་ཨ་མ་གྲོངས་ཚར་བ་འདྲ་དེ་པར་དེ་འདྲ་དེ། ཨ་ནི་ད་ལྟ་ང་ཚོ་དེ་ཡོད་རེད་པ། ཨ་མའི་ཐོབ་ཐང་ལག་ཁྱེར་ཡོད་རེད་པ། དེའི་ཚུར་ཉར་དེ་ནས་ལས་ཨ་ནི་ཁོ་ད་ག་ན་དེ་འདྲ་བསམ་བཏང་གི་དེ་གི་ཆེད་སྒོམ་བྱས། སྨོན་ལམ་རྒྱབ་དུས་དེ་ནི་ཡག་པོ་ཞེ་པོ་ཆགས་ཀྱི་རེད། ད་འདིའི་རིམ་པ་དེ་དང་པོ་དེ་སེམས་ཀྱི་ནང་ནས་ཅིག་ད་ཉེ་ཤོས་ཅིག་ད་དགའ་ཤོས་ཅིག་བྱེད་འདུག་ད་དང་པོ་དང་པོ་ད་ཨ་མ་ལ་སྒོམ། ད་ཨ་མ་གསོན་པོ་བསྡད་ཤོར་ན་ད་དེ་ག་བརྒྱ་ཆ་100་ཐམ་པ་རང་བྱེད། ད་ག་རང་སྒོམ་རྒྱུ་བྱེད། ཨ་ནི་ཨ་མ་དེ་མ་གཞི་ང་ཚོ་གྲོང་གསེབ་པའི་ཨ་མ་བྱས་ཆོས་ལ་དད་པ་ཆེ། ཉམ་ཆུང་ཆེ་ཡག་པོ་བྱོས་ཏེ་ཡང་ཨ་མ་རྒྱུ་དཔལ་འབྱོར་སྒང་ལ་རེད་པས། དེ་འདྲའི་གི་ཐོག་ལ་གསལ་དྲག་པོ། ཨ་ནི་གྲོང་པ་ཡས་མས་རེད་པས། དེ་འདྲའི་སྒང་ལ་ཡང་ཨ་མ་ཆགས་སྡང་ཚ་བོ། ཨ་ཆགས་སྡང་དེ་དཔེ་མངོན་གྱུར་པ་རང་རགས་པ་རང་། ཧ་ལས་ཡག་གི་ཕུད་ཅིག་ད་རུས་ཐོན་པ་ལྟ་བུ་ད་ཆགས་སྡང་ཤུགས་ཆེན་པོ་ཞིག་ཡོད་དུ་འཇོག་ཨ་ནི་ཨ་མ་ཁ་མང་པོ་སྐྱག་རྫུན་ཚ་བོ། འོ་ད་དེ་འདྲ་བྱས་ན་ཡིན་གཅིག་མིན་གཅིག་སྒོམ་དགོས་རེད། ད་ལྟ་ཨ་མ་ཚེ་འདིའི་གཅིག་ཕའི་སྣང་བ་ཏུར་ཏུར་པུར་དེ་ཕར་ནུབ་ཏུ་ཡོད་མ་ཐུབ་ན་གཅིག་ནུབ་ཀ་བྱས་ན་ད་ཨ་མའི་ད་ལྟའི་གཅིག་ཆུ་ཚོད་24་རིང་ལུས་ངག་གི་སྤྱོད་ལམ་གྱི་འགྲོ་སྟངས་དེ་ལ་གཅིག་བལྟས་དུས་ལྷག་པར་དུ་སེམས་ཀྱི་ཀུན་སྤྱོད་དེ་ལ་གཅིག་བལྟས་དུས་ད། བདེ་འགྲོ་ངན་འགྲོ་གཉིས་ཀྱི་ནང་ནས་བདེ་འགྲོ་ད་རེ་བ་ཁྱོན་ནས་མེད་པ་བྱས། ངན་འགྲོ་སྤྱིར་བཏང་བརྒྱ་ཆ་100་ཐམ་པར་ཅིག་ཐག་ཆོད་པའི་བཟོ་ཆགས་སོང་། ད་ནི་ཨ་མ་ལགས་ད་ཟ་ཡ་དུ་འདུག་གོན་ཡ་དུ་འདུག་ད་འདི་འདུག་བལྟས་དེ་འདྲ་སྐྱོན་ཁྱོན་ནས་མི་འདུག་ད་ལྟ་ལུང་པའི་ནང་མི་གང་གའི་དཀྱིལ་ནས་ཡ་མགོ་ཐོར་ཐོར་ཐོར་ཞིག་འདུག་ཨ་མ་ཧམ་པ་ཡི་ཚ་བོར་བཤད། ཁ་ཡི་མང་པོར་བཤད། ཟ་རྒྱུ་འཐུང་རྒྱུ་འཛོམས་པོར་བཤད། འདུག་བལྟས་དུས་ད་གི་གི་མི་འདུག་ཡ། ད་ཡིན་ནའི་འདི་སྐྱེ་བ་འདི་གཅིག་པོ་མ་འདི་རྗེས་མ་དུ་འདི་རྗེས་མ་དུ་འདི་རྗེས་མ་དུ་ཡང་འདི་གས་མ་བསམ་བློ་བཏང་དུས་ད་ཨོ་ངའི་ཨ་མ་འདི་ད་ལྟ་ཁྱོན་འདོད་མི་འདུག་ད་གལ་སྲིད་ཀྱི་དེའི་རིགས་དེ། ད་བཀོད་པ་རྣམས་རྟག་ཏུ་སྦྱང་བྱེད་ཅིང་། རིན་ཆེན་གཏེར་དང་འཕྲད་པ་བཞིན། ད་བསམ་བློ་ཤུགས་ཆེ་གཏོང་ཤོག་ཅེས་འདིར་འདུག་ད་ཡང་པ་ཕ་དེ་འདྲའི་ཤུགས་ཆག་འདུག་ན། པ་ཕ་གཉིས་ཀྱི་ནང་ནས་ད་པ་ཕ་ལ་ཤུགས་ཆག་སྒོམ་དགོས་ཀྱི་རེད། ཨ་མ་ལ་སྒོམ་རྒྱུ་བྱས། པ་ཕ་ཏོག་ཙམ་ཅིག་ཧམ་པ་ཚ་བོ། པ་ཕ་དང་ཨ་མ་གཉིས་བྱས་འདུག་ད་པ་ཕ་ཏོག་ཙམ་ཆོས་ལ་དད་པ་ཆུང་གི་འདུག་གས། པ་ཕའི་ཐོག་བླ་མ་ཐོག་ལ་ཁར་ཞིག་བཏང་ཅིག་བྱེད་ཀྱི་འདུག་གས། ཅོང་རྡོ་རུ་བྱེད་བྱེད་སྙིང་རྗེ་གྲོང་གསེབ་ཕ་རྒན། པ་ཕའི་གང་བྱུང་མང་བྱུང་དེ་བཤད་ཀྱི་འདུག་གས། ཆོས་ལུགས་ཐོག་ཏུ། ཟུར་ཟ་ཟུར་བྱས་བྱས་ཨ་མ་ཏོག་ཙམ་དད་པ་ཆག་ཡོད་པས། ཨ་ནི་པ་ཕ་ཆུ་ཚོད་24་ནང་གི་བསམ་བློའི་ཕ་གིའི་གཅིག་རྒྱུ་དཔལ་འབྱོར་དེ་འདྲ་ལ་ཆགས་པ་ཆགས་པ་ལ་བརྩིས་ཡོང་དུས་ད་པ་ཕ་རྦད་དེ་ཁ་འཁོར་དུས་ནི་དེ་ཡིན་པས། ད་ང་ཚོ་དཔེ་ཆ་འདྲ་འདྲ་བྱས་ན་དེའི་སྐྱེ་བ་ཕྱི་མའི་མདུན་ལམ་དེ་ཡག་པོ་ཡོད་མ་རེད་པ། ད་ག་ཚོད་ཀྱི་སེམས་ཀྱི་ནང་གི་གཅིག་འདོད་ཡོན་དེ་ལ་ཆགས་པ་ཆགས་པ་དེ་ཤུགས་ཆག་ཡོད་པ་དེ་ད་དེའི་གྲས་ཀྱི་དེ་བསམ་སྟངས་ཅིག་གཏོང་ལེན་དགོས་ད། ད་ད་ལྟ་ཐེངས་མ་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་ད་ལྟ་རང་ད་ང་ཚོ་འདུག་སེ་སྒོམ་པའི་ཁ་ཐུག་ལ་ཅིག་ད་པ་ཕ་མ་ལ་དམིགས་བསལ་གྱི་ཁྱད་ཆེན་པོ་དེ་འདྲ་ཞེ་པོ་ཐོན་རྒྱུ་མ་རེད། ད་གང་ཚང་ཞིག་ནས་རྒན་རང་གི་སྙིང་ཁོང་རུས་པ་གི་གཏིང་ནས་སེམས་ཀྱི་གཏིང་མི་ནས་ཅིག་ཁ་ཞེ་གཉིས་མེད་རེ་བྱས་བྱས་ཅིག་སྒོམ་ད། དངོས་གནས་ཁྱེད་རང་གི་སེམས་ཀྱི་སྒོམ་པ་དེ་ལྟ་དགོས་པ་ཕ་ལ་འགྱུར་བ་ཐེབས་ཀྱི་རེད་ད། བརྒྱ་ཆ་100་ཐམ་པ་ཐེབས་ཀྱི་རེད། ཁ་སང་ང་ཚོ་ཡིན་པ། རྒྱལ་པོ་བྱམས་པའི་སྟོབས་ཁོ་རང་གིས་ཐེག་པ་ཆེན་པོའི་སེམས་བསྐྱེད་སྒོམ་བྱམས་པ་རྐྱང་རྐྱང་སྒོམ་བྱས་འདུག་བལྟས་དུས་ད་ལུང་པ་འདིའི་ནང་གི་བྱ་ར་ད་ཡིན་ཅེ་ནས་ཅིག་གང་ག་དཔེ་ལྷོད་ལྷོད་བྱས་སྡོད་ཐུབ་ཡ། ང་ཚོ་ནས་དེ་ཡོད། དེ་ཡོད་རེད། ད་ལམ་སང་ད་ཐེ་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། ད་མཁན་རིན་པོ་ཆེས་གསུང་ཡག་དེ་རེད། གུང་ཐང་རིན་པོ་ཆེས་གསུང་ཡག་དེ་རེད། གཏོང་ལེན་གསུམ་དེ་སྒོམ་གཅིག་བྱེད་དུས་ད་མི་གཞན་ལ་ཕན་པ་ཟེར་དེ་ཡོང་གི་རེད། དམིགས་བསལ་མངོན་གསལ་དོད་པོའི་ཆོས་ནས་མ་ཕན་པ་དེ་རེད་ཕལ་ཆེར་ཡོང་མདོག་རེད་དེ། རང་གི་བསོད་ནམས་བསགས་ཡག་ཐོག་ལ་སྐུ་རིམ་བླ་ན་མེད་པ་ཡིན་གསུངས་པ་ད་ཞབས་བརྟན་ཡག་ཤོས་དེ་རེད་ད། བསོད་ནམས་བསགས་སྒོ་ཨང་ཀི་དང་པོ་དེ་རེད། གཏོང་ལེན་སྤེལ་ཡག་ད་དེ་ཡག་པོ་ཅིག་སྤེལ་ད། ཡག་པོ་ཅིག་ཕར་སྒོམ་ད། དོན་སྙིང་གི་དེ་གའི་བསམ་བློའི་ཤུགས་ཚད་དེ་གའི་གང་མ་སྤེལ། ཨ་ནི་བསམ་བློའི་ཤུགས་ཆེན་པོ་རུ་ཆགས་ཡོད་པའི་ཁ་ཐུག་ལ་དུས་ཚོད་རིང་པོ་འགོར་དགོས་མ་ཐེབས་བྱས། ཁྱུག་ཁྱུག་སྒོམ། དེ་རིང་ཤུགས་ཆེན་པོ་ཤོར་ཤག་ངུ་བའི་ཤོར་པའི་ཨར་མ་བདེན་པ་ལྟ་བུར་ཆེད་དུ་རེད་ད་ག་བསམ་ཤག་ཡང་དེ་སྡུག་རུས་ཞིབ་ཅིག་བརྒྱབ་བྱས་དུས་ད་ཨ་ནི་གང་ཟག་རེ་གཅིག་གི་ཡས་དུས་པས་ཡས་ཅིག་ཅིག་ལ། ཨ་ནི་སྡོད་སའི་གདན་མཐོང་དུས་ནས་ཨ་ནི་སྐྲག་མི་ལང་གི་རེད་ཟེར་དུ་བ་འདུག་ཟེར་བ། ད་ཡང་སང་ཉིན་ད་ག་ནང་བཞིན་གྱི་འཕྲོ་ཞིག་མཐུད་ཞིག་བྱས། དེ་འདྲའི་གི་ཤུགས་ཤིག་ད་ཡོང་གི་མི་འདུག་ན། སྒོམ་ཡག་འདི་གཅིག་ཉི་མ་རྟག་པར་ཞིག་བལྟས་དུས་སུ་སྒོམ་བསྡད་ཀྱི་ཡོད་རེད་དེ། ཤུགས་དེ་ཁ་སང་སྔོན་མ་ནང་བཞིན་བྱས་ནས་མིག་ཆུ་གཏོང་ཡག་དང་གཟུགས་པོ་འབུད་ཤ་རྒྱག་སོང་ན་ཡོང་གི་མི་འདུག་ན། ཨ་ནི་མཚམས་མཚམས་དུ་སྐུ་འགྱེད་དེ་འདྲའི་ཕུལ། ཡོད་སི་ཏུ་རིན་པོ་ཆེ་སྐུ་མདུན་དུ་ཅིག་གཟིགས་མོ་འདི་འདྲའི་བྱས་སྨོན་ལམ་ཡག་པོ་བརྒྱབ། ད་ཁ་སང་ཉིན་དུ་ང་སེམས་ཤུགས་ཞེ་པོ་ཅིག་ཡོང་གི་འདུག་མིག་ཆུ་དང་ཞེ་པོ་ཅིག་ད་ད་ལྟ་དེ་ཁྱོན་ནས་ཡོང་གི་མི་འདུག་ད་དེ་ཡིས་འགྲིག་འགྲོ་གི་ཡོད། ཤུགས་ཆེ་ཙམ་ཞིག་རོགས་བྱེད་ད། འོ་ནས་སྨོན་ལམ་རྒྱབ། རྒྱབ་དོན་ནང་ལ་དམིགས་བསལ་དེ་གི་དྲི་མ་དགོས་ཆེ་དམིགས་ཡུལ་དེ་བྱས། རྒྱབ་དོན་ནང་ལ་ཆོས་ལམ་ལ་འགྲོ་བ་དང་ལམ་ལ་བར་ཆད་མ་ཡོང་ད། ལོག་གི་ཆོས་སུ་ཆོག་པ་འོ་དེ་འདྲ་གི་ཆེད་དུ་ཡིན་ཟེར་སུ་ལ་དྲིས། ཡང་ང་བྱ་ཡུལ་སུ་ཉམས་ལེན་བྱེད་ཀྱི་དེ་འདྲ་དེ་འདྲ་དྲི་མ་དགོས་ཆེ། འདི་བྱེད་དགོས་མ་རེད། ཕན་ཐོགས་ཆེ་ཆུང་ད་ལྟ་ད་ག་ལབ་ས་གསང་བ་བྱས་ནས་ལྐོག་གྱུར་ཅིག་གི་ཐོག་ནས། མངོན་གསལ་མ་ཆེན་པོ་མེད་པ་ཅིག་གི་ཐོག་ནས་ཕར་ཆེ་ཆུང་བྱས་བྱས་ཕྱི་ལ་མངོན་གསལ་ཆེན་པོ་མ་བྱེད། དེ་བྱས་ན་བར་ཆད་ཡོང་བའི་རྟགས་དང་ལས་ཀ་ལམ་ལྷོང་མ་འགྲོ་བའི་རྟགས་དེ་འོ་དེ་རེད། ཕྱི་ལོགས་ལ་ཤོག་བྱེད་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད། ཨ་ནི་གང་གས་ད་ཁ་སྲུང་དགོས་རེད་དེ་ར། ལག་ལེན་ཁྱོན་ཡོང་གི་མེད་པའི་རྟགས་དེ་འོ་ད་མ་བྱེད་དགུ་བྱེད་བྱས་ན་མ་ཡོང་གི་ཡོད་ས་དེ་འོ་དེ་ཨ་ནི་གང་ས་གང་ས་ནས་གྲྭ་པ་ཡོད་ལོ་དེ། ད་དེ་འདྲ་རང་མ་བྱེད་ད་ག་གཤམ་ད་ག་ལ་ཡོད་རེད་པ་ད། ད་དེ་འདྲ་ཅིག་བསམ་སྟངས་ཅིག་སྒོམ་ད། ད་ང་ཚོ་དགོངས་པ་བཞེས་ཨ། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱིས་དུས་འདི་ནས་བཟུང་སྟེ་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་བར་དུ། ཆགས་ཞེན་ཉམ་ང་དཀའ་ངལ་ཉོན་མོངས་ཤེས་བྱའི་སྒྲིབ་པ་ད་ག་འདྲའི་ཕྱིན་ཅི་ལོག་གི་རྟོག་པ། ལོག་ལྟ་ཐེ་ཚོམ་ལ་སོགས་པ་ག་འདྲ་ཅིག་དང་ག་འདྲ་ཅིག་པ་ཆགས་སོང་མིན་ལས་གང་ལྟར་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ཐབས་ལ་ཡང་། འགལ་ཟླ་ལ་འགྲོ་བསྡད་མཁན་གྱི་ད་དེ་འདྲའི་གི་ཆ་ཤས་ཆོས་ག་འདྲ་ཅིག་དང་ག་འདྲ་ཅིག་པ་ཆགས་སོང་མིན་ལས་དེ་ཐམས་ཅད་ལ་གང་ངའི་སྐོར་ལ་སྨིན་པ་ཤོག་ལབ་ཡོང་དུས་ད། ཨ་ནི་ཁྱེད་རང་སངས་རྒྱས་འདོད་ཡོད་དུས་ཀྱི་འདྲ་མིན་པ། དེ་ཡིན་ཟེར་དགོས་རེད་བ། ཨ་ནི་སངས་དེ་མགྱོགས་ན་མྱུར་དུ་རྒྱས་འདོད་ཡོད་ཀྱི་འདྲ་ཡིན་པ་ཟེར་ལབ་དུས་ད་དེ་ཡིན། དེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ལ་གང་ཁྱེད་རང་ལ་སྨིན་པ་ཤོག་ཟེར་ལབ་དུས་ད་སེམས་ཅན་ཐམས་ཅད་ལ་གྲངས་ཀ་ག་ཚོད་ཡོད་རེད་ད། ད་འདི་ག་ཚོད་ཡོད་འདི་ག་ཚོད་ཡོད་མ་རེད་ཟེར་ནས་གྲངས་ཀ་དཔེ་ད་གྲངས་ནས་གྲངས་མི་ཕོད་པ་ལྟ་བུར་ཞིག་ད་ཡོང་གི་ཡོད་རེད་པ་ད། ཨ་ནི་དེ་ལ་དམྱལ་བ་པོ་ཡོད་རེད། ཡི་དྭགས་པོ་ཡོད་རེད། དུད་འགྲོ་པོ་ཡོད་རེད། འགྲོ་བ་རིགས་དྲུག་ག་ཡོད་རེད། དེ་ཕྱིན་ཨོ་དེ་འདྲ་ད་ལྟ་ཁྱེད་རང་ག་ལེན་ཐུབ་ཀྱི་རེད་པས། དེ་འདྲ་ཡིན་ན་ཁྱེད་རང་ལ་ཡང་སེམས་ཅན་གཅིག་གི་ཆེད་དུ་དམྱལ་བ་ལ་ཡང་ལོ་སྟོང་ཕྲག་མང་པོ་སྡོད་དགོས། དམྱལ་བ་ཡོངས་རྫོགས་ལ་གང་ཁྱེད་རང་ལ་སྨིན་པ་ཤོག་ཟེར་གྱི་འདུག་ན་ཁྱེད་རང་དམྱལ་བ་གཅིག་པོ་ལ་ལོ་ད་ཅི་ད་ཇི་སྲིད་ཅི་ད་ད་ནང་གི་རྫོགས་ཚར་བ་དེ་ཚོ་བར་དུ་ཐར་གྱི་མ་རེད་ད། དེ་བྱས་ན་མྱུར་བ་མྱུར་བ་སངས་རྒྱས་གོ་འཕང་ཐོབ་ཟེར་དེ་ད་ག་རེ་ཆགས་སོང་ད་ལྟ་དེ་མི་འདུག་དེ་ལ་ཡིན་དུས་ད་ཨ་ལས་སྔོན་ལ་ཡང་ག་རེ་ཟེར་ལ་ཡིན་དུས་ད་ལེན་པའི་ཁུར་རང་ནས་བརྩམས་ཟེར་ན་ཨ་ལས་སོ་སོས་བསམ་དང་། ཨ་ལས་ཨང་དང་པོ་དེ་གཏོང་ལེན་དེ་སོ་སོའི་སྒང་ལ་བསྐུར་རྒྱུ། ད་དཔེར་ན་ང་འདྲ་བར་ཅིག་ཆ་མཚོན་མ་ནས་དཔེར་ན་ང་རང་ཚོ་གང་ག་ལ་བསམ་དུས་ད་འགྲིག་གི་རེད་པ། ང་རང་ཚོ་གང་ག་ལ་ཡིན་ཡང་ང་རང་ཚོ་དང་རྒྱུད་ཕྱི་མར་འགྲོ་བསྡད་མཁན་ང་རང་ཚོ་དང་རྒྱུད་གཅིག་ཏུ་འགྲོ་བསྡད་མཁན་གྱི་དམྱལ་བ་པོ་ཅིག་བཞག་ཆོག་གི་རེད། ཡི་དྭགས་པ་ཅིག་བཞག་ཆོག་གི་དུད་འགྲོ་ཅིག་བཞག་ཆོག་གི་ལྷ་ཅིག་བཞག་ཆོག་གི་ཀླུ་ཅིག་བཞག་ཆོག་གི་མི་ཅིག་བཞག་ཆོག་གི་རེད། ངའི་སྐྱེ་བ་ཕྱི་མ་ང་དང་རྒྱུད་གཅིག་ཏུ་འགྲོ་བསྡད་མཁན་གྱི་འགྲོ་བ་རིགས་དྲུག་ག་བཞག་ཆོག་གི་རེད། ཨ་ནི་གཞན་དག་གི་དེ་གའི་བསམ་བློ་བཏང་མ་དགོས་བྱས། ང་རང་ང་རང་ལ་ཤ་ཚ་ཡོད་རེད་པ། ད་ང་རང་ང་རང་ལ་ཤ་ཚ་ཡོད་རེད། ང་རང་ང་རང་ལ་གཅེས་ཤིང་ཡོད་རེད། དེ་བྱེད་དུས་ངའི་མ་འོངས་པ་ན་སྐྱེ་བ་ཕྱི་མ་ལ་འགྲོ་བསྡད་མཁན་གྱི་ཡི་དྭགས་ཀྱི་སྐྱེ་བ་ཕལ་ཆེར་ཁྲི་སྟོང་མང་པོ་བཞག་ཆོག་གི་རེད། ད་ལྟའི་གཅིག་ཕ་གི་སེམས་ཀྱི་ནང་གི་གཅིག་འཛིན་པ་དམ་ལྷོད་དང་དུ་བ་བལྟས་སོང་ན་ཕལ་ཆེར་ཡི་དྭགས་དེ་ཤུགས་ཆེན་པོ་ཞིག་ཆགས་པ། ད་ལྟ་དཔེ་ཆ་ལྟ་ད་དེ་འདྲ་ཆོས་རིག་ཏུ་རྣམ་དཔྱོད་དང་དུ་བ་བལྟས་དུས་ད་ལྟ་ཡ་རིག་པ་འཕེལ་ཡ་དེ་འདྲ་ཚོ་བསམ་བློ་མ་བཏང་པར་བལྟས་དུས་ད་ངའི་མ་འོངས་པ་ན་ང་དང་སྐྱེ་བ་ཕྱི་མར་འགྲོ་བསྡད་མཁན་གྱི་རྒྱུད་གཅིག་པ་འགྲོ་བསྡད་མཁན་དུད་འགྲོ་དེ་དཔེ་ཁྱོན་ནས་འབུམ་སྡེ་མང་པོ་བཞག་ཆོག་གི་འདུག་དེ་ག་ནང་བཞིན་གྱི་ཀླུ་ཡོད་རེད། ལྷ་ཡོད་རེད། འདྲེ་ཡོད་རེད། ད་དུད་འགྲོ་ནང་ནས་ཁྱི་ཡོད་རེད། འདྲ་མ་འདྲ་ཕྱོགས་དུ་ཡོད་དུས་ད་ཨ་ལས་སྔོན་ལ་ཡིན་ཡང་ང་རང་ང་རང་ལ་ཤ་ཚ་ཡོད་ཙང་འོ་དེ་གས་ཀྱི་ང་རང་གི་རྒྱུད་གཅིག་ཏུ་འགྲོ་བསྡད་མཁན་གྱི་མ་འོངས་པ་ན་འབྱུང་འགྱུར་གྱི་འགྲོ་བ་རིགས་དྲུག་ག་ཡོད་རེད། དེ་གས་ཀྱི་སྡུག་བསྔལ་ཐམས་ཅད་ལ་གང་ང་རང་ཡར་ལེན་ཐུབ་ཅིག་བྱེད། སོ་སོའི་དེ་ཁྱོན་ནས་ལེན་མ་ཐུབ་པ་ཅིག་ལ་ཡང་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དེ་ལེན་གྱི་ཟེར་དེ་རྒྱག་རྩིས་རེད་པ། སོ་སོ་དེ་སྨིན་ཡོང་དུས་ད་དཔེ་ཨ་ན་མ་བདེན་པ་ལྟ་བུ་ཅིག་གི་ཐོག་ནས་དཔེ་ཧོན་ཐོར་ཐོར་བྱེད་ཀྱི་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་དེ་སྨིན་གྱི་ཟེར་གྱི་དེ་ནི་དེ་ཁྱོན་ནས་རྒྱག་རྩིས་རང་ཆགས་འགྲོ་གི་ཡོད་རེད་པ། ད་ལེན་པའི་གོ་རིམ་རང་ནས་བརྩམས་བྱས་བྱས་ཨ་ནི་སྔོན་ལ་སོ་སོ་ནས་བརྩམ་རྒྱུ་རེད། ང་འདྲ་བར་ཅིག་ཆ་མཚོན་པ་ཡིན་ན་དགྲ་བཅོམ་པའི་གོ་འཕང་དེ་ནས་མ་སྐྱེ་བ་100ལ་ཐོབ་ཀྱི་རེད་ཟེར་ནས་ཁྱོན་ནས་ལབ་ཐུབ་ཀྱི་མ་རེད་པ། སྐྱེ་བ་ཁྲི་གཅིག་ལ་ཐོབ་ཀྱི་རེད་ཟེར་ནས་ཁྱོན་ནས་ལབ་ཐུབ་ཀྱི་མ་རེད་པ། ད་དགྲ་བཅོམ་པའི་གོ་འཕང་ཐོབ་ཚར་སོང་ན་ད་འཁོར་བ་ལ་སྐྱེ་དགོས་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་ག་གེ་ལ་སྐྱེ་དགོས་མ་རེད་པ། དེ་མ་གཏོགས་པ་དུས་ཚོད་བར་དུ་སྒོར་འཁོར་དགོས་རེད་པ། ད་དེ་ནང་ལ་སྐབས་རེ་སྐབས་རེ་ཡག་པོ་རེད་བྱས་བྱས་ལུང་དར་གཅིག་རྒྱུག་བྱས་མི་ལ་སྐྱེ་གི་རེད། ལྷ་ལ་སྐྱེ་གི་རེད། ཡང་སྐབས་རེ་སྐབས་རེ་དམྱལ་བ་ལ་སྐྱེ་གི་རེད་པ། ད་སྣ་མིན་སྣ་ཚོགས་རེད་པ། དཔེར་ན་དེ་རིང་འདིར་ང་ཚོ་དེ་རིང་འདིར་འཛོམས་དུས་ནི་དེ། མ་འོངས་པ་ན་སྐྱེ་བ་ཕྱི་མའི་ནམ་ཟླ་ཅིག་ཤར་བྱས། སྐྱེ་བ་ཕྱི་མ་ག་པར་འགྲོ་མཁན་རེད་ཟེར་ད་དེ་ནས་མ་ཁྱོན་ནས་སྲན་མ་ཐོག་ཐོག་ནང་བཞིན་འགྲོ་གི་རེད་པ། ཁ་ཤས་ལྷ་ལ་འགྲོ་གི་རེད། ཁ་ཤས་ཀླུ་ལ་འགྲོ་གི་རེད། ཁ་ཤས་དུད་འགྲོ་ལ་འགྲོ་གི་རེད། ཁ་ཤས་དམྱལ་བ་ལ་འགྲོ་གི་རེད། ད་ང་ལ་དེ་ག་ནང་བཞིན་བྱས་ནས་ཡོང་ཆོག་གི་རེད་པ། ད་འདི་གའི་གང་གའི་སྡུག་བསྔལ་དེ་ག་ཨ་ལས་སྔོན་ལ་ཡར་ལེན་ད། ད་ལྟའི་འདི་གཅིག་སྨིན་རོགས་བྱས་ན། དཔེར་ན་ད་ལྟ་སྨིན་རོགས་བྱས་ན། ལྷག་པར་དུ་ད་ནི་ང་ཚོ་འདིའི་བློ་སྦྱོང་ཁྲིད་བསྡད་པའི་ཁ་ཐུག་ད་ག་རང་ལ་གཅིག་སྨིན་རོགས་བྱས་ན། ད་ནི་ང་བླ་མ་དགེ་བའི་བཤེས་གཉེན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ད་ལྟ་ང་སེམས་ཤུགས་འཕར་བའི་སྒང་དེ། སེམས་ཤུགས་ཞེ་པོ་ཅིག་འཕར་དུ་ཡོད། ད་ལྟ་དེ་གཅིག་དངོས་གནས་བྱས་ན། གཅིག་ཞེ་པོ་ཅིག་གཅིག་སྨིན་རོགས་བྱས་ན་ཡག་པོ་ཞེ་པོ་ཡོང་ས་རེད། ད་ལྟ་ཡང་སྨིན་ཤོར་བྱས་ན་མ་འོངས་པ་ན་དངོས་སུ་སྐྱེ་བ་དེ་དང་དེ་ལ་འགྲོ་བའི་ཁ་ཐུག་དེ་ལས་དུ་སྡུག་བསྔལ་ཁྱོན་ནས་ཡོད་མ་རེད། མི་གི་སྡུག་བསྔལ་དེ་གའི་ཆ་ཚང་ཡར་ལེན་ཚར་སོང་ང་། ད་དུང་ཕྱིན་ནས་བསམ་བློ་གཅིག་བཏང་། དེ་ནས་སོ་སོ་ད་ལྟ་ང་ཚོ་ལོ་20་རྩ་གྲངས་ཕྱིན་པ་ནས་ལོ་80 90་ཞིག་སྡོད་མཁན་ཡིན་ན། སང་ཉིན་ཕན་ཆད་ཀྱི་ད་ནད་ན་ཚ་རེད་པས། སེམས་མ་སྐྱིད་པ་རེད་པས། དཀའ་ངལ་རེད་པས། རྒད་པོ་རྒན་མོ་ཆགས་བསྡད་པ་ཁ་ཐུག་གི་གནས་ཚུལ་དེ་ག་རེད་པས། དེ་གའི་གང་ག་དེ་རིང་མི། དེ་རིང་གི་ནང་ནས་ད་ལྟ་སྨིན་རོགས་བྱས་ན། ད་ལྟ་སྨིན་རོགས་བྱས་ན་ང་ཚོ་སང་ཉིན་ནས་བྱས་ཤི་ཤི་བར་དུ་ལྷོད་ལྷོད་བྱས་བསྡད་ཤོག་ ད་དོ་དགོང་དག་གི་རྩིས་གཞི་དེ་གཅིག་ད་ལྟ་ང་ཚོ་ཆུ་ཚོད་4་པ་རེད་འདུག་ག། ད་ཆུ་ཚོད་7་པ་8་པ་11་ 12་དེའི་སྐབས་དུས་ཀྱི་གཅིག་ནད་ན་ཚ་དེ་སེམས་མ་སྐྱིད་པ་དེ་འདྲ་ག་རེ་ཡོང་གི་ཡོད་ན་ལས་དེ་ད་ལྟའི་སྐབས་དུས་དེ་ཚོད་ལེན། ད་ལྟ་ཆུ་ཚོད་4་པའི་སྐབས་དུས་དེ་ཚོད་ལེན། ཆུ་ཚོད་8་པ་9་པ་10་པ་11 12་དེའི་སྐབས་དུས་དེ་ལྷོད་ལྷོད་ཀྱིས་སྐྱིད་ཤང་ཞིག་པ་དེ་དང་སྡུག་བསྔལ་མེད་པ་བྱེད། དཔེར་ན་ཞོགས་པ་ཡར་ལངས་ཡོང་དུས་དེ་དེ་རིང་ཉི་མ་གང་ཟག་གི་མི་དེ་དེ་མདུན་གྱི་ནམ་མཁའ་དེ་ལ་གསལ་བཏབ་བྱས་ཉི་མ་རྒན་རབས་ཚོས་འདི་འདྲ་བྱེད་གསུང་གི་འདུག་ག། ད་དེ་རིང་ཆུ་ཚོད་24་འི་བདག་ཉིད་ཅན་གྱི་ང་སྙན་གྲགས་གཅིག་ཡོད་རེད་པ། ཆུ་ཚོད་24་འི་བདག་ཉིད་ཅན་གྱི་ང་སྙན་གྲགས་ཀྱི་སྡུག་བསྔལ་ཡོངས་རྫོགས་ལ་གང་ག་ད་ལྟ་འདི་ཆུ་ཚོད་6་པ་7་པའི་ཁ་ཐུག་གི་ང་སྙན་གྲགས་གཅིག་ཡོད་རེད་པ། ཆ་ཤས་འགྲོ་དང་སྙན་གྲགས་གཅིག་དེ་ག་ལ་མ་ལེན་བྱས། དེ་རིང་སྐྱིད་པོ་བྱས་པའི་ལྟོས་དང་། སེམས་སྐྱིད་པོ་ལུས་བདེ་བོ། སྡུག་བསྔལ་ཆ་ཚང་དེ་ག་འདི་ཡང་སྨིན་བྱས། ད་སོ་ན་གི་ཡོད་ནའི་འདྲ། མགོ་ན་གི་ཡོད་ནའི་འདྲ། སེམས་མ་སྐྱིད་པོ་ཆགས་ཀྱི་ཡོད་ནའི་འདྲ། ད་ཆམ་པ་རྒྱག་ཡོད་ནའི་འདྲ། གྲོད་ཁོག་བཤལ་ཡོད་ནའི་འདྲ། ག་རེ་གཅིག་ལ་ཆ་ཚང་དེ་ག་འདི་ལེན་ད། ད་ང་ཚོ་ད་ལྟ་འདི་ཁག་པོ་ཞེ་པོ་ཞིག་གཏོང་། འདི་གའི་ཆ་ཚང་ཚུར་ལེན་ཐུབ་ཀྱི་ཕར་བཞག་ན་ངས་འདི་འདྲའི་མ་ཏིག་ཏིག་ལབ་ཤོད་དུས་ཐོག་ལ་དེའི་ཁྱོག་ལ་མ་ཆུ་ཆགས་ཀྱི་རེད་པ། ངས་ནོར་དེ་མེད། ང་ཞྭ་མོ་གཡོག་ཆོག་ཁག་པོ་ཞེ་པོ་འདུག་ད་ཡག་པོ་ཅིག་བསམ་དུས་ད་དོན་ཚོ་དེ་རྦད་དེ་གས་གཏོར་ད། རྦད་དེ་གས་གཏོར་ད། ད་ལམ་རིམ་ཁྲིད་ད་ག་ར་མོ་ཅིག་ཆེབ་དེ་ཡིན་ནང་ལོགས་ནང་ལོགས་ཡི་བལྟས་དུས་ད་ཁྱིམ་པ་མི་ནག་ལས་སྡུག་སྡུག་སྡུག་ད་ལས་ཀ་ཅིག་བསམ་ཚུལ་ཅིག་སྐྱོ་པོ་ཞེ་པོ་ཅིག་དཔེར་ན་ང་འདྲ་པར་ཅིག་གི་ཆ་མཚོན་པ་ཡིན་ན་ལས་ཨ་མས་ཅིག་ལབ་ཡིན་ན་ད་ངས་ཀྱི་ཕར་ལབ་ས་མ་རེད། ཨ་ལས་བདེན་པ་ང་ཡོད་ནའི་ལས། ད་རྒྱལ་ཚེ་རིང་ལྟོས་ད་ད་ག་རུ་ས་ས་ང་ཚོ་ཆུང་ཆུང་སྒང་ལ་ཡ། ཆོ་ཀུ་ཀུ་ཡོད་ཨ་མ་རླུང་རུ་ཤི་བོ་ཅིག་ལ་ཚུར་ཞུ་བ་ཡིན་འདུག་ད། ལག་མ་ནས་སེམས་ཅན་ཀུ་ཅི་ཀུ་ཅི་ངའི་ཨ་མ་མགོ་སྐོར་ས་བཅད། ཕར་ཆོབ་རུ་ཅིག་ཀུ་ཅི། ཨ་ནི་ང་ཚོ་ནས་ཨ་མ་རྒྱལ་མི་ཤོག་དུས་ཡིན་ད་ག་རེད། ཨ་ཚ་ཚ་ར་ཤི་ཚར་བྱས་ཙང་ཕར་བྱམས་པོ་ཅིག་ད་གང་གི་ཤི་འགྲོ་གི་འདུག་ད་ངར་ཁ་ཤི་ད་ནི་རྒྱག་པ་རེད་གི་རུ་བ། ད་དེ་འདྲ་རེད། ད་དོ་བསམ་ཤོག་ཨ། སོ་སོ་གཅིག་མིའི་དཀྱིལ་ལ་གཏམ་མཛེས་པོ་ཅིག་དང་འཛིན་གྲྭ་ནང་ལ་མིང་ཡག་པོ་ཅིག་དང་སྤུས་དག་པོ་བྱུང་རོགས་བྱེད་བསམ་བྱས་ད་ལས་ཀ་ཅིག་བྱེད་ག་འགྲོ་དུས་དུ་ཐེག་ཆེན་བློ་སྦྱོང་དང་རྒྱབ་འགལ་ཏག་ཏག་ལྟོས་ཡ་ཅིག་རྒྱབ་འགལ་ཏག་ཏག་བྱེད་སྟངས་སང་སང་ལོག་ལྟོས་ཡ་ཅིག་འོ་ད་དེ་འདྲ་ཆགས་འདུག་ད་ད་ཚོ་ཚོ་སེམས་ལ་ཞོག་ཞོག་ཨ། ད་ལེན་པའི་གོ་རིམ་རང་ནས་ཙམ་བྱས་པ་ད་ཨ་ལེ་སྔོན་ལ་ཡང་སོ་སོ་ལ་བསམ་གཏོང་དང་། དཔེར་ན། མི་ཚེ་འདིའི་ནང་གི་སྡུག་བསྔལ་ཐམས་ཅད་ད་ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་ག་འདྲས་ཅི་ད་ག་འདྲས་ཅི་ཐ་ན་གྲིབ་བརྒྱབ་ནས་ཁ་ཡོང་ནས་བཙོག་ཅན་ཞིག་ད་ཁ་ཐུག་པའི་ཉལ་ས་ནང་བཏང་དུས་ད་དེ་འདྲས་ཀྱི་དཔེ་སྡུག་པོ་དེ་འདྲས་ཉམ་ཐག་པོ་འདྲས་ཆགས་ཡིན་ན་ལས་དེ་ད་ལོའི་ལོ་དེ་ན་སྨིན་པ་ཤོག་ད་ལོའི་ལོ་འདི་ནང་གི་སྡུག་བསྔལ་ཐམས་ཅད་ལོ་གང་གི་ཟླ་བ་འདི་ནང་ལ་སྨིན་པ་ཤོག་ཟླ་བ་འདིའི་ནང་གི་སྡུག་བསྔལ་ཡོངས་སུ་རྫོགས་པ་ཐམས་ཅད་ལོ་གང་གི་བདུན་ཕྲག་འདི་ནང་ལ། བདུན་ཕྲག་འདིའི་ནང་གི་འདི་དེ་རིང་། ཨོ་ད་ཐུགས་སུ་ཟད་དེ་རེད་ད། ད་ཤུགས་ཡ་ཆེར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 ་བཏང་བྱས། ད་སོ་སོའི་གཅིག་གི་སྡུག་བསྔལ་དཔེ་དུས་ཡོངས་སུ་རྫོགས་པ་ཆ་ཚང་པ། ད་དམྱལ་བ་ཡི་དྭགས་དུད་འགྲོ། མ་འོངས་པ་ན་ང་ཚོ་དུ་རྒྱུད་ཞིག་ཏུ་འགྲོ་དེ་ཉིད་ཀྱི་དེ་འདྲའི་ཕྱོགས་སུ་ཡོང་དུ་གྱུར་པ། དེ་གའི་གང་ག་ཆ་ཚང་ལེན་ཐུབ་ཀྱི་འདུག་ན། ཨ་ནི་ལེན་ཐུབ་པའི་སྟེང་ནས་གཅིག་སེམས་ཤུགས་རུ་བཅངས་ཐུབ་པའི་གཅིག་ད། གཅིག་བཟོད་སྒོམ་རུ་གཅིག་ག་ལ་གང་འཚམ་སྡུག་རུས་གཅིག་ག་ལ་གང་འཚམ་རྒྱག་ཐུབ་པའི་འདུག་ན། ཨ་ནི་བྱུང་བ་ན་ང་ད་ལྟ་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྨིན་གྱི་ས་དེ་ད་དེ་གྲོགས་དངོས་གནས་ཡོད་རེད། ཨ་ནི་མི་ཉན་ཉན་ཅིག་ནས་ལན་ཅིག་དངོས་གནས་ཉན་བསྡད་པ་ཡོད་རེད། སོ་སོའི་དེ་ད་ལྟ་ཐུག་ཙི་ཅེས་ད་ཕི་གེ་ཅིག་མ་འཁྱོལ་བ་ཅིག་ལ་ཡ། བྱུང་ན་ང་ད་ལྟ་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚུར་ལེན་གྱི་སི་ལ་ཡོང་དུས་ད་ག་བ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 ། ཡོང་ཡ་ཁོར་ཁྱོན་ནས་ཡོད་མ་རེད། ཉི་མ་ངས་རྒན་རིན་པོ་ཆེ་གི་དང་པོ་ཁྲིད་ཡིན་པའི་ཁ་ཐུག་ལ་སེམས་ཤུགས་གཏད་དེ་པར་ཅིག་བྱས། རྒན་རིན་པོ་ཆེ་སྐུ་མདུན་ལ་ཁས་ལེན་འདྲ་ཞུ་གི་ཡིན་ཁས་ལེན་འདྲ་ཞུ་གི་ཡིན་ཟེར་ད། ད་ཁས་ལེན་བྱས་པ་དེ་ཡག་པོ་དེ་ཞེ་པོ་ཅིག་རེད་དེ་ཨ་ལས་དེ་འདྲ་བྱེད་དགོས་མ་རེད། ཁྱེད་རང་འདྲ་ཡོང་གི་མ་རེད། ཁྱེད་རང་གཅེས་ལང་ཤོར་འགྱོ་འདྲ་རེད། གཅེས་ལང་ཤོར་གཅེས་ཕྲུག་རེད་གཅེས་ཕྲུག་ད་ལྟ་དཀའ་ངལ་མྱངས་མཁན་ག་གེ་མེད་པ། ད་ལྟ་ད་ག་སེ་ཕུ་ཚུད་ཅིག་ལབ་འགྱོ་རེད། དེ་ནི་ཡག་པོ་རེད། ཨ་ལས་དེ་འདྲ་བསམ་བློ་འཁོར་བ་དེ་ཡག་པོ་རེད། ཡིན་ནའི་དངོས་གནས་བསམ་བཏང་ན་ཁག་པོ་རེད་དང་། བསམ་བློ་དངོས་གནས་བཏང་ག་ཕྱིན་ན་ཞེད་སྣང་འདྲ་སྐྱེ་ཡ་དེ་རེད། ལྟེབ་ར་ལ་ཡང་བཏང་། ང་ཚོའི་ནམ་རྒྱུན་ཟེར་དུས་དུ་གཅིག་དེ་རིང་ཁ་སང་ང་ཚོའི་རླུང་འཕྲིན་རེད་བརྙན་འཕྲིན་རེད་དོ་ཚོ་གང་ག་ནང་ལ་ཡ་གནམ་ས་བླ་འོག་ཏུ་གྱུར་པའི་ནང་བྱས་བྱས་གཅིག་ལབ་ཀྱི་ཡོད་རེད་པ། ད་དངོས་གནས་ཀྱི་དེ་འདྲས་ཀྱི་གཅིག་བསམ་བློ་བཏང་ཚུལ་ཡ་མཚན་པོ་ཤུགས་ཆེན་པོ་ཅིག་ལེན་དུས་ད་དངོས་གནས་གནམ་ས་མགོ་རྟིང་མགོ་རྟིང་ལོག་ད་མི་དེའི་གཅིག་སྐད་ཆ་ཤོད་སྟངས་མི་དེའི་བྱེད་སྟངས་ལ་གཅིག་བལྟས་དུས་ད་ཁ་སང་སྔོན་མ་གི་མི་དེ་ཁྱོན་ནས་མ་རེད་ད། ཁ་སང་སྔོན་མ་དཔེ་སོ་སོ་སྐྱིད་ན་སོ་སོ་བདེ་ན་སོ་སོ་དགའ་ན། ཕར་ཕྱོགས་དེ་སྡུག་ན་ག་རེ་བྱས་ན་བྱེད་སྲིད་སྣང་བ་ཁྱོན་ནས་མ་ཤར་མཁན་གྱི་མི། ད་ད་ལྟ་ཆ་ཚང་བརྗེ་པོ་བརྒྱབ་ནས། ཨ་མོ་ད་ལས་སླ་པོ་མི་འདུག་གོ། ད་མི་དེ་ཤུགས་ཆེན་པོ་ཆགས་འདུག་གོ། འོ་དེ་ཆགས་འགྲོ་གི་ཡོད་ད། ད་འདིའི་མིང་ལ་ཡིན་ཡང་མི་དེ་འདྲ་གི་བསམ་བློ་བཏང་དུས་ཀྱི་མི་གྲོང་ཁྱེར་སྐྱིད་པའི་འབྱུང་གནས་ས། བདེ་བ་ཅན་གྱི་ཞིང་ཁམས་ཟེར་དེ་འོ་དེ་རེད། ང་ཚོ་བདེ་བ་ཅན་གྱི་ཞིང་ཁམས་འདི་ལུང་ཚན་བྱེ་བྲག་པ་ཅིག་ཡོད་ཡོད་ཀྱི་རེད་དེ། དངོས་གནས་བདེ་བ་ཅན་གྱི་ཞིང་ཁམས་འདི། གཏོང་ལེན་སྤེལ་ནས་བྱང་ཆུབ་ཀྱི་སེམས། ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་འདྲ་གི་ཉམས་ལེན་བྱས་ནས། ཨ་ནི་གཞན་ལ་དངོས་གནས་མཐའ་གཅིག་ཏུ་སྙིང་ཁོང་རུས་པ་རང་གི་གཏིང་ནས། ད་བརྩེ་བ་ཞིག་ལེན་དགོས་དོན་ད་དེ་ལ་བདེ་བ་ཅན་གྱི་ཞིང་ཁམས་ཟེར། ད་མ་སྐྱིད་པ་ཟེར་དེ་ད་ནམ་ཡང་ཡོང་ཡ་མ་རེད་ད། ད་ངས་ནམ་རྒྱུན་དུས་རྒྱུན་དུ་ལབ་ཀྱི་འདུག་གོ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་ནང་ལ་ཡོད་དུ་ཡོད་ཀྱི་ཆག་ཆེ་ཉམ་ང་ཐམས་ཅད་ལ་གང་ག་ཚུར་རུ་གསོལ་བྱས་དེ་འདྲའི་མི་དེ་མགོ་ཐོག་ལ་མར་བཞག་ཞུས་ན་མི་དེ་མ་སྐྱིད་པ་ག་གེ་ཞིག་ཡོང་བ། ད་ཆ་ཚང་ཚུར་ལེན་ཐུབ་ནི་ཆགས་ཐུབ་པ། ད་འདི་ང་ཚོ་ད་ལྟ་སྤྱོད་འཇུག་ནང་ལ་ཡོད་པ་ནང་བཞིན་རང་གི་དོན་དུ་དེ་འདྲའི་སུ་རྨི་ལམ་སྟོན་མ་རྨིས་ན། ཨ་ལས་སྔོན་ལ་སོ་སོའི་མ་འོངས་པ་ན་འབྱུང་བར་གྱུར་པ་དེ་གས་ད་ལྟ་ཡང་གྱིས་སུ་ད་དེ་ཁྱོན་ནུས་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་ག་འདྲ་བྱེད་ག་དཔེར་ན་ང་ཚོ་ད་ལྟ་སྡུག་ཤོས་ནང་གི་སྡུག་ཤོས་སུ་ལབ་དུས་ད་བཙོན་ཁང་ལ་ཚུད་པ་སུ་ལབ་དུས་ད་སྡུག་ཤོས་རེད་ཟེར་ག་ཞིག་རེད་པ། ལས་རེ་ང་ཚོ་གང་ག་བསགས་ཡོད་ཀྱི་རེད་ད། ཁ་ཤས་ཚེ་འདི་ལ་ཚུད་ཡ་འདྲ་བསགས་ཡོད་ཀྱི་རེད། ཁ་ཤས་ཚེ་རྗེས་མ་དུ་བ་ཚུད་ཡ་འདྲ། ཁ་ཤས་དེའི་རྗེས་མ་རྗེས་མ་དུ་བ་ཚུད་ཡ་འདྲ་བསགས་པར་གྱུར་པ་རེད། དོན་གཙོ་ཡན་ཆད་ནས་ཅི་ཆ་ཚང་ནང་ག་ང་ཚོའི་མིང་གིས་ཟེར་གྱི་ཡོད་རེད་པ་ད། དངོས་གནས་བྱས་ན་དེ་ལྟ་སྟངས་སྡུག་ཅག་ཞེ་པོ་དེ་འདྲ་ལྟ་དགོས་ཡ་ཟེར་གྱི་མི་འདུག་ད་ལྟའི་དེ་འདྲའི་གི་ཅིག་ན་ཚ་སྡུག་ཅག་དེ་འདྲ། ཛ་དྲག་དཀའ་ངལ་དངངས་སྐྲག་ཚ་པོ་དེ་འདྲ་དེ་ཚོ་གང་ག་ཚུར་ལེན་གྱི་ཡིན་ཞེས་ལབ་ཡོང་དུས་ད་ཧ་ལས་པ་སྡུག་ཅིག་ལ། ད་མི་དེ་ལ་སུ་གཅིག་གིས་ཕལ་ཆེར་རྡུལ་ཕྲན་མཚོན་ཆ་སྐྱེལ་བྱས་ནས་མི་དེ་གཏོར་ཐུབ་ཡོད་མ་རེད། ད་དེ་ག་འབྲས་བུ་ད་ཧང་སང་མི་ཆེན་པོ་ཆགས་ད།